བོད་རྒྱལ་ལོ་2149། འཛམ་གླིང་ས་ཕག་ལོའི་ཟླ་བ་3་པའི་ཚེས་19། རེས་གཟའ་ལྷག་པ་དང་ཕྱི་ལོ་2019་ཟླ་བ་5་པའི་ཚེས་22་ཉིན་འདི་གར་ཧུན་སུར་གདོང་ཆོས་དགའ་ལྡན་འཕེལ་རྒྱས་གླིང་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་སྐབས་དང་པོའི་འཕགས་ཆེན་རབ་འབྱམས་པ་དང་སྔགས་ཕྱོགས་ཀྱི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་འབུལ་ལམ་ཞུས་པའི་མཛད་སྒོ་འདིའི་སྐུ་མདུན་གྱི་གཙོ་བོར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་གྲུབ་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་ནི་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། གསང་ཆེན་བསྟན་པའི་ཚུལ་འཛིན་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་བླ་མ་དབུ་མཛད་མཆོག་ད་ག་ནང་བཞིན་ཕྱག་མཛོད་ཆེན་མོ་ཨ་ནི་གྲྭ་ཚང་རིན་པོ་ཆེ་ཉིད་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་མཐུན་པ་སློབ་དཔོན་དགེ་བསྐོས་དབུས་པའི་ནི་དགེ་འདུན་འདུས་མང་ཡོངས་དང་། ཨ་ནི་ང་ཚོ་ཕྱག་དཔེ་རྒན་ལགས་རྣམ་པ་ལྷན་རྒྱས། ད་ག་ནང་བཞིན་ས་གནས་ཕྱོགས་བཞུགས་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་དབུས་པའི་ནི་ས་གནས་འདིའི་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ནི་འབྲེལ་ཡོད་སྡེ་ དེ་ཡིན། མདོར་ན་མི་འདུས་པ་ཚང་མ་ལོ་ཡ་ཟིན་ཏེ། རྒྱལ་བ་ཐུགས་རྗེ་ལྷ་ས་དང་འབྲེལ་བའི་ལྷ་ཁང་ལ་འཚམས་འདྲི་དུ་བཀྲ་ཤིས་བདེ་ལེགས་ཞུ་བའི་གོ་སྐབས་བྱུང་བ་ཚང་མ་ལ་ཡ། དེ་ནི་དེ་རིང་གི་རྫོང་ཆུ་དགའ་ལྡན་འཕེལ་རྒྱས་གླིང་གི་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་སྐབས་དང་པོའི་ཕར་ཕྱིན་རབ་འབྱམས་པ་དང་སྔགས་ཕྱོགས་ཀྱི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་འབུལ་ལམ་ཞེས་པའི་མཛད་རིམ་འདི་འདི་ནས་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡས་ཡིན། མཛད་རིམ་དང་པོ་འདི་ལ་ཡ། མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་མཁན་རིན་པོ་ཆེ་དབུས་མཛད་གཙོ་རྣམ་པས་གྲྭ་ཚང་གི་རྒྱལ་བའི་གཟིམ་ཆུང་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྤོས་སྣེས་གདན་ཞུས་ཀྱིས་བཞུགས་ཁྲིར་འབུལ་གནང་མཛད་རྒྱུ་འདི་གྲུབ་པ་ཡིན། འདི་དང་ཆབས་ཅིག་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་རྣམ་པ་གཉིས་ཀྱིས་ཨ་ནི་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཡས་འདི་ཐུགས་སུ་གྲུབ་པ་ཡིན། དེ་ནས་མཛད་རིམ་གསུམ་པ་དེ་ལ་ཡང་སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་སྣང་གསར་ཞལ་ཕྱེ་གནང་ཡས་འདི་གྲུབ་པ་ཡིན་ནོ། ད་ད་ལྟ་དེ་མཛད་རིམ་བཞི་པ་དེ་ནི་གྲྭ་ཚང་གི་དབུ་མཛད་ཆེན་མོ་མཆོག་ནས་ཨ་ནི་འདོན་སྐུལ་གྱི་ཞལ་འདོན་གྱི་རིམ་པ་ཁག་ཅིག་གསུང་ཡས་ཡོད། འདི་ཐུགས་རྗེ་ཆེ་བ་དེ་གསུང་རྩོམ་གནང་རོགས་བྱེད་ཞུ། མཛད་རིམ་ལྔ་པ་འདི་ལ་ཡ། བྱེས་ཀྱི་རྫོང་དཀར་ཆོས་སྡེ་གྲྭ་ཚང་དེ་ཉིད་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་ནས་འཚམས་འདྲི་དང་འབྲེལ་བའི་ནི་མཛད་སྒོ་ངོ་སྤྲོད་གསུང་བཤད། འཇམ་དཔལ་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་ལུང་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོ་མཆོག་མཛད་པའི་རྒྱལ། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ད་རེས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་དེ་འཇམ་མགོན་རྒྱལ་བའི་གདུང་འཚོབ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་དཔལ་ལྡན་བླ་མ་དམ་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོའི་ཞལ་སྔ་ནས་འདི་ག་གྲྭ་ཚང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཨ་ནི་རྫོང་དཀར་ཆོས་སྡེ་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་ཕར་ཕྱིན་རབ་འབྱམས་པའི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་ལ་ཨ་ནི་ང་རྫོང་དཀར་ཆོས་སྡེ་གྲྭ་ཚང་མཁན་བླ་འདུས་མང་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་གནང་ཞུ་བ་དང་ཆབས་ཅིག་ཨ་ནི་མཛད་སྒོ་འདིར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ཨ་ནི་སྐུ་ཞབས་བླ་མ་མཆོག་ད་ག་ནང་བཞིན་ཨ་ནི་གྲྭ་ཚང་དེ་ཉིད་ཀྱི་ཨ་ནི་བཀའ་དྲིན་ཆེ་བ་ཨ་ནི་དགེ་བའི་བཤེས་གཉེན་དགེ་བཤེས་རྣམ་པ་གསུམ་དང་། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཕྱག་མཛོད་མཆོག་ཨ་ནི་ད་ག་ནང་བཞིན་གྲྭ་ཚང་གི་སློབ་དཔོན་དང་ཁྲིམས་བདག་དགེ་བསྐོས་དབུ་མཛད་ཀྱིས་མཚོན་པའི་ཨ་ནི་དགེ་འདུན་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ཨ་ནི་དཔལ་ལྡན་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་སྐུ་ངོ་མི་འགྱུར་རྡོ་རྗེ་མཆོག་དང་ཨ་ནི་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས། ད་ག་ནང་བཞིན་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཨ་ནི་གཞིས་འགོ་སྐུ་ངོ་གི་སྐུ་ཚབ་ལས་དྲུང་མཆོག་དང་། ད་ག་ནང་བཞིན་མཉམ་འབྲེལ་གྱི་ཚོགས་གཙོས་དབུས་པའི་ཨ་ནི་ད་རེས་དེ་ཨ་ནི་ག་ཟེར་བའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་འགན་འཛིན་རྣམ་པ་དང་སྤྱི་མི་བརྒྱ་དཔོན་རྣམ་པ་ལྷན་རྒྱས་ཚང་མ་ལ་ད་ནི་ངས་དེ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་དེ་ངས་ཨ་ནི་གྲྭ་ཚང་གི་ལོ་རྒྱུས་སྙིང་བསྡུས་ཅིག་ཨ་ནི་ཞུས་ན་བསམ་པ་བྱུང་། ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་ཟེར་ཏེ་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཨ་ནི་ལུང་གིས་ཟིན་པ་དེ་ཡང་སློབ་དཔོན་རིན་པོ་ཆེ་གིས་མ་ཡུམ་གུང་ཐང་གངས་འགྲམ་དེར་ཕྱག་ན་རྡོ་རྗེ་རྒྱལ་པོ་སྤྲུལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་བོད་སྟོད་མངའ་རིས་ཆོས་རྒྱལ་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཆོས་ཀྱི་རྒྱལ་པོ་མངའ་བདག་ཁྲི་འབུམ་ལྡེ་མགོན་གྱིས་ཨ་ནི་དུས་རབས་12་དེ་སྤྱི་ལོ་2070་ལོ་ལ་ཡང་ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་དེ་ཉིད་ཐོག་མ་ཕྱག་བཏབ་གནང་མཛད་པ་དང་། ཨ་ནི་སྐབས་དེའི་ཨ་ནི་གཙུག་ལག་ཁང་གི་བཞེངས་བྱས་ཨ་ནི་དེའི་རྟེན་གཙོ་ལ་ཡང་ཨ་ནི་ག་རེ་བཞེངས་སྙམ་པའི་དགོངས་པ་བཞེས་པའི་ཁ་ཐུག་ལ་ཡང་མདུན་གྱི་ནམ་མཁའ་ལ་ཡང་འཕགས་པ་སྤྱན་རས་གཟིགས་དངོས་སུ་ཕེབས་ནས་ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན་ཅིག་ཕྱག་ཏུ་བསྣམས་བྱས་བསྟན་བྱས་ནས་ཨ་ནི་རྒྱལ་པོ་ཁྱེད་རང་གིས་ཨ་ནི་དགོན་པ་འདིའི་རྟེན་གཙོ་ལ་ཡང་ཨ་ནི་བཀྲ་ཤིས་སྒོ་མང་གི་མཆོད་རྟེན་འདི་ལྟ་བུ་ཞིག་བཞེངས་ཤིག་ཞེས་ནས་ལུང་བསྟན་གནང་བ་ཞིག་གསུངས་ཀྱི། ཨ་ནི་རྟེན་གྱི་གཙོ་བོ་ལ་ཡང་བཀྲ་ཤིས་སྒོ་མང་མཆོད་རྟེན་ཞིག་བཞེངས་གནང་བྱས་ཨ་ནི་དགོན་པའི་མཚན་ལ་ཡང་ཨ་ནི་སྐབས་དེ་དུས་ཨ་ནི་བཀྲ་ཤིས་སྒོ་མང་གཙུག་ལག་ཁང་གྲྭ་ཚང་ཟེར་ནས་ཞུ་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཆོས་བརྒྱུད་དེ་ཨ་ནི་ས་སྐྱའི་གི་ཆོས་བརྒྱུད་འཛིན་པ་དང་། ཨ་ནི་སྐབས་དེའི་སྐབས་སུ་ཨ་ནི་བོད་ལྗོངས་བོ་དོང་པཎ་ཆེན་དང་ས་སྐྱའི་གི་བླ་ཆེན་ཆོས་པ་བཟང་པོ་ལ་སོགས་པ་ཨ་ནི་གྲྭ་ཚང་འདིའི་ཨ་ནི་སློབ་དཔོན་གྱི་ཁྲིར་ཕེབས་ནས་མདོ་སྔགས་ཀྱི་བསྟན་པ་ཨ་ནི་བོད་ཀྱི་འཆད་ཉན་རྒྱ་ཆེན་པོ་ཅིག་བྱུང་ཡོད་པ་དང་། དེ་ནས་རིམ་པས་བྱས་ནས་ཨ་ནི་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ལ་ཡ་དུས་རབས་16་པ་1651་ལོར་ཨ་ནི་དགག་བྱ་དང་དགོས་པ་དུ་མ་ཅིག་ལ་གཟིགས་བྱས་ནས་ཨ་ནི་གྲྭ་ཚང་དེ་ཉིད་ས་སྐྱའི་ལུགས་ནས་ཨ་ནི་དགེ་ལུགས་སུ་བསྒྱུར་གནང་མཛད་བྱས་གྲྭ་ཚང་དེའི་མཚན་ལ་ཡ་ཨ་ནི་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་ཟེར་ནས་མཚན་གསོལ་གནང་བྱས་ནས་ཨ་ནི་དེའི་བཀའ་ཟུར་པའི་མཚན་གསོལ་གནང་ནས་ཨ་ནི་དགེ་ལུགས་པའི་ཨ་ནི་དགོན་པ་ཅིག་ཆགས་པ་དང་། ད་ག་ནང་བཞིན་གདན་ས་ཆེན་པོ་སེར་བྱེས་མཁས་སྙན་གྲྭ་ཚང་གི་ཁོངས་སུ་གཏོགས་པ་དང་། ཨ་ནི་དགོན་པ་འདིའི་གི་མཁན་པོ་ཡང་ཨ་ནི་སེར་བྱེས་གྲྭ་ཚང་ནས་ཕེབས་ཡས་ཀྱི་ཕྱག་སྲོལ་ཡོད་པ་དེ་འདྲ་ཞིག་རེད། ཨ་ནི་1959་འི་སྐབས་ལ་ཡང་ད་དུས་འགྱུར་གྱི་རྐྱེན་པས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཨ་ནི་བླ་ཆེན་ཁག་དང་ཨ་ནི་དགོན་སྡེ་ཁག་མང་པོ་ཅིག་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས་པ་ནང་བཞིན་ཨ་ནི་གྲྭ་ཚང་འདི་ཉིད་ཀྱང་ཨ་ནི་1959་ལོར། ཨ་ནི་བོད་སྤྱིའི་ལྷ་སྐལ་ཨ་ནི་འཕགས་མཆོག་ཝ་ཏི་བཟང་པོའི་སྣང་བརྙན་གྱིས་མཚོན་པའི་ཨ་ནི་རྟེན་རྩ་རྙིང་རིན་ཐང་བྲལ་བ་དུ་མ་ཅིག་ཨ་ནི་བོད་ནས་གདན་འདྲེན་ཞུས་ཏེ་ཨ་ནི་བལ་ཡུལ་གྱི་ས་ཁོངས་ཙུམ་ནུབ་རི་གློ་སོགས་བརྒྱུད་བྱས་ཨ་ནི་1968་ཀྱི་ལོར་ཨ་ནི་བོད་སྤྱིའི་ལྷ་སྐལ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་དེ་ཉིད་ཨ་ནི་རྒྱ་གར་འཕགས་པའི་ཡུལ་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་གྱི་རྟེན་ལ་ཡང་ ཨ་ནི་གདན་འདྲེན་ཞུ་ཐུབ་པ་ཅིག་བྱུང་ཡོད་པ་དང་། དེ་ནས་ཨ་ནི་ལོ་བཞི་ཙམ་ཞིག་རིང་ལ་ཨ་ནི་རྡ་རམ་ས་ལར་བཞུགས་པ་དང་། ཨ་ནི་དགེ་འདུན་བགྲེས་སོང་དེ་ཡས་དེ་ཨ་ནི་ཕ་གི་དགོངས་པ་རྫོགས་པ་དང་། ད་ག་ནང་བཞིན་ཨ་ནི་གཞོན་པ་ཚོ་སློབ་གྲྭར་ཕེབས་ཡས་དང་ཨ་ནི་བག་ལོག་ཕྱིན་པའི་རྐྱེན་གྱིས་ཨ་ནི་གྲྭ་གྲངས་ཡང་ཕལ་ཆེར་13་ཙམ་ཅིག་ཆགས་སླེབས་བསྡད་ཡོད་རེད། དེ་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བཀའ་སློབ་ལམ་སྟོན། ད་ག་ནང་བཞིན་སྐྱབས་མགོན་རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་ཀྱིས་ཨ་ནི་བཀའ་སློབ་ལམ་སྟོན་ལ་བལྟས་བྱས་ནས་རིམ་པས་འདུས་ཚོགས་འཕེལ་རྒྱས་བྱུང་སྟེ། ཨ་ནི་ཕྱི་ལོ་1972་ལོར་ད་དགེ་འདུན་པ་གྲངས་24་ཙམ་ཞིག་ཆགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་རང་གཞུང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱ་གར་ཧོན་སུར་ལྷོ་ཕྱོགས་ཨ་ནི་རབ་རྒྱས་གླིང་ལ་ཡང་འདུག་སེ་གནས་སྤོས་ཞུ་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་རིམ་པས་བྱས་ནས་འདུས་ཚོགས་འཕེལ་རྒྱས་ཀྱིས་ཨ་ནི་གཙུག་ལག་ཁང་རྙིང་པ་དེ་74་ལོ་ལ་བཞེངས་གྲུབ་པ་དང་། རིམ་པས་འདུས་ཚོགས་འཕེལ་རྒྱས་ཀྱིས་ཨ་ནི་ད་ལྟའི་གཙུག་ལག་ཁང་དེ་ཉིད་གསར་བཞེངས་ཀྱིས་ཨ་ནི་བོད་ག་ཚོད་རེད་པས་ཕྱི་ལོ་2004་ལོར་ཨ་ནི་ག་ཚོད་རེད་པས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་འདི་ག་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་འདུ་ཁང་དེ་ཉིད་དབུ་འབྱེད་དང་སྦྲགས། ཨ་ནི་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་གནང་བ་དང་། དེ་ནས་རིམ་པས་ཨ་ནི་2006་དང་13་ལ་སོགས་པ་འདི་རྗེས་ལ་ཆིབས་བསྒྱུར་བསྐྱངས་བྱས་ནས། ཨ་ནི་རྗེ་བདག་ཉིད་ཆེན་པོའི་གི་ཨ་ནི་གསུང་འབུམ་གྱི་ནང་ལ་ཡོད་པའི་གི་ཨ་ནི་ཡི་དམ་ཨ་ནི་གཤེད་དམར་13་དང་དགྲ་ནག་13་གྱི་བཀའ་དབང་གནང་རྒྱུ་ལ་སོགས་པ་ཨ་ནི་གསུང་ཆོས་རྒྱ་ཆེར་ཞུ་ཐུབ་རྒྱུ་བྱུང་དགེ་བ་བྱུང་བ་དང་། ད་ག་ནང་བཞིན་2017་གྱི་ལོར་ཨ་ནི་བྱམས་མགོན་རྒྱལ་བའི་རྒྱལ་ཚབ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དེར་ཆིབས་བསྒྱུར་བསྐྱངས་ཏེ། ཨ་ནི་རྗེ་བདག་ཉིད་ཆེན་པོའི་གསུང་ལམ་གཙོར་གྱི་བཀའ་ཁྲིད་དང་། ད་ག་ནང་བཞིན་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་། ཨ་ནི་ད་ག་ནང་བཞིན་རྗེ་བཙུན་སྒྲོལ་མའི་རྗེས་གནང་བཅས་འདུག་བྱས་ནས་བྱུང་བ་དང་། ད་ད་ལྟའི་ཆ་ལ་ཡང་ཨ་ནི་དེ་དགོན་པ་འདི་ལ་ཡང་ཨ་ནི་དགེ་འདུན་ཞལ་གྲངས་290་ཙམ་ཞིག་ཡོད། དེའི་ནང་ནས་ད་སློབ་གྲྭ་འགྲིམ་བཞིན་པ་དེ་ཨ་ནི་སློབ་ཕྲུག་གྲངས་200་ཙམ་ཞིག་བྱས་ནས། ཨ་ནི་སློབ་ཕྲུག་ཚོ་ཨ་ནི་ཅིག་བོད་ཡིག་དབྱིན་ཇི་རྒྱ་ཡིག་ཨང་རྩིས་བྱས་ནས་ཨ་ནི་འཛིན་རིམ་དང་པོ་ནས་ཨ་ནི་འཛིན་རིམ་10་པའི་བར་དུ་སློབ་སྦྱོང་ཞུ་བཞིན་པ་དང་། ད་ག་ནང་བཞིན་ཨ་ནི་སློབ་གཉེར་སྐྱོན་མཁན་གྱི་ཨ་ནི་སློབ་གཉེར་བ་ཆོས་ར་འགྲིམ་བཞིན་པ་ཨ་ནི་སློབ་གཉེར་བ་གྲངས་174་ཙམ་ཞིག་བྱས་ནས། ཨ་ནི་སློབ་གཉེར་གནང་ཡ་དེ་ཡང་ཨ་ནི་ཅིག་སེར་བྱེས་མཁས་སྙན་གྲྭ་ཚང་གི་བླ་མ་རྗེ་བཙུན་པའི་ཡིག་ཆ་གཞི་བཟུང་བྱས་ནས་ཨ་ནི་སློབ་གཉེར་གནང་བཞིན་པ་དང་། ཨ་ནི་སློབ་གཉེར་གྱི་རིམ་པ་དེ་ཡང་ཨ་ནི་བསྡུས་གྲྭ་ཆེ་འབྲིང་ཆུང་གསུམ་ལ་ལོ་རིམ་གསུམ། ཕར་ཕྱིན་ལ་ལོ་རིམ་བདུན། དབུ་མ་ལ་ལོ་རིམ་བཞི། ཨ་ནི་མཛོད་འདུལ་གཉིས་ལ་ཡང་ལོ་རིམ་བཞི། སྔགས་ལ་ཡང་ལོ་རིམ་གསུམ་བྱས་ནས་ལོ་རིམ་21་གི་ནང་ལ་ཡང་ཨ་ནི་ག་ཚོད་རེད་པས་བསླབ་པ་མཐར་སོན་གྱི་འདུག་བྱས་ནས་གོ་རིམ་བསྒྲིགས་བཞག་ཡོད་པ་དང་། ཨ་ནི་སློབ་གཉེར་གནང་སྟངས་དེ་ཡང་ཨ་ནི་ཅིག་ལོ་གཅིག་གི་ནང་ལ་ཡང་ཨ་ནི་ཅིག་བྲིས་རྒྱུགས་དང་ཀློག་རྒྱུགས་རྩོད་རྒྱུགས་བྱས་རིམ་པ་གསུམ་དང་། ཨ་ནི་ལོ་ཟླ་རེའི་ནང་ལ་ཡང་ཨ་ནི་དམ་བཅའ་ཆེན་མོ་རེ་རེ་འདུག་བྱས་ནས་ཚུགས་བཞིན་པ་ཡིན། ད་ག་ནང་བཞིན་ཨ་ནི་ག་ཚོད་རེད་པས་སྔགས་ཕྱོགས་ཀྱི་ཨ་ནི་རྒྱུགས་ཆེན་ཁག་དེ་གྱད་དེ་ཡང་ཨ་ནི་ཅིག་སྔགས་ཕྱོགས་ཀྱི་རྒྱུགས་ཆེན་ཨ་ནི་བདེ་གསང་འཇིགས་གསུམ། ཨ་ནི་གཤེད་དམར། མི་འཁྲུགས་པ་བཅས་ཀྱི་ཨ་ནི་བདག་མདུན་བུམ་གསུམ་བདག་འཇུག་དང་བཅས་པའི་རྒྱུགས་སྤྲོད་དང་། ད་ག་ནང་བཞིན་རབ་གནས་དགེ་ལེགས་ཆར་འབེབས། རྒྱལ་མཆོག་ལྔ་པ་ཆེན་པོའི་གསུང་བླ་མཆོད་བདེ་སྟོང་བླ་མཆོག་ཟུང་འཇུག་གྲུབ་པའི་ཤིང་རྟའི་ནང་། ད་ག་ནང་བཞིན་ཨ་ནི་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་ཆོས་སྲུང་བཀྲ་ཤིས་བཅས་ཀྱི་བསྐང་གསོ་རྣམས་བློ་འཛིན་དང་འབྲེལ་བའི་ཐོག་ནས་ཨ་ནི་དགེ་འདུན་འདུས་པའི་དབུས་སུ་ཨ་ནི་རྒྱུགས་སྤྲོད་ཕུལ་འགྲོ་ཡ་དང་། གཞན་ཡང་གར་ཐིག་དབྱངས་གསུམ་དང་ཨ་ནི་སྦུག་དཀྲོལ་རྡུང་གསུམ། ད་ག་ནང་བཞིན་ཆོས་ཚོགས་དཀར་རྒྱན་སོགས་དེ་ཐམས་ཅད་ཨ་ནི་ག་ཚོད་རེད་པས་རྒྱུགས་སྤྲོད་ཀྱི་ལམ་ནས་ཨ་ནི་འདུག་སེ་ནས་འགྲོ་བཞིན་པ་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་ཨ་ནི་ཅིག་སློབ་གཉེར་འདི་ལྟ་བུ་ཚོགས་ཐུབ་ཡས་དེ་ཡང་ཨ་ནི་ཅིག་བཙུགས་ཐུབ་ཡས་དེ་ཡང་ཨ་ནི་གཙོ་བོ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བླ་ན་མེད་པའི་དགོངས་གཞི་བཀའ་སློབ་ཕེབས་དགོངས་ལ་ཡང་ཨ་ནི་ཅིག་རིས་སུ་མ་ཆད་པའི་ཆོས་སྒར་ཁག་ཙམ་མ་ཡིན་པ་ཨ་ནི་སློབ་གྲྭ་དང་སྐྱ་བོ་ཕྱི་རྒྱལ་རྣམ་པ་ཚོ་ཡང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གཞུང་ཆེན་མོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་གི་ཨ་ནི་གཞུང་ཆེན་མོ་ཁག་ལ་ཡང་ཨ་ནི་སློབ་གཉེར་རྒྱག་དགོས་ཀྱི་བཀའ་སློབ་ཕེབས་པའི་རིམ་པ་ཕེབས་པ་དང་། གཞན་ཡང་ད་ལྟའི་གི་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དེ་སྔོན་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་པོའི་མཛད་ཁུར་བཞེས་བཞིན་པའི་སྐབས་ནས་ད་ལྟ་བར་དུ་གྲྭ་ཚང་དེ་ཉིད་ལ་ཆོས་སྲིད་གང་ཅིའི་ཐད་ནས་ཨ་ནི་ཅིག་བཀའ་སློབ་ལམ་སྟོན་གནང་བ་དང་། དམིགས་བསལ་གྱི་ཨ་ནི་ཅིག་ཆོ་ག་ཕྱག་ལེན་མ་ཉམས་པའི་ཐོག་ནས་ཨ་ནི་གཞུང་ཆེན་སློབ་གཉེར་རྒྱག་དགོས་ཀྱི་བཀའ་སློབ་རབ་དང་རིམ་པ་ཕེབས་པའི་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་བཞིན་དུ་ཨ་ནི་འབྲེལ་ཡོད་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ལས་ཟུར་དགེ་བའི་བཤེས་གཉེན་དུ་མ་ཅིག་གི་ཞབས་ལ་གཏུགས་བྱས་ཨ་ནི་ཅིག་སློབ་གཉེར་རྒྱག་ཡས་ཀྱི་གོ་སྐབས་དེ་འདྲ་བྱུང་བ་དང་། སེར་བྱེས་གྲྭ་ཚང་ནས་ཀྱང་ཅིག་དགེ་རྒན་དགེ་བཤེས་བཏང་གནང་ཡས་རེད། ད་ག་ནང་བཞིན་སློབ་གཉེར་བའི་རྣམ་པ་ཚོ་ལ་ཡང་ཨ་ནི་ཅིག་ཡིག་ཆའི་གི་ཕྱག་དཔེ་མཐུན་འགྱུར་གནང་ཡས་ཀྱི་མཚོན་པའི་གང་ཅིར་ཨ་ནི་བཀའ་དྲིན་བསྐྱངས་གནང་ཡོད་དང་། ད་ལྟའི་ཆ་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་དགེ་བཤེས་ཨ་ནི་ལྷ་རམས་པ་ཨ་ནི་རྒན་བློ་བཟང་གྲགས་པ་ལགས་དང་རྒན་ཡ་མ་བློ་བཟང་རྒན་བློ་བཟང་ཚེ་རིང་བཅས་དགེ་བཤེས་རྣམ་པ་གསུམ་ནས་ད་ཕ་གི་ཉིན་མཚན་དུས་དྲུག་ཏུ་དཔེ་ཁྲིད་གནང་ཡས་ད་ག་ནང་བཞིན་སློབ་གཉེར་གྱི་ལམ་སྟོན་གནང་ཡས་ད་ག་ནང་བཞིན་ཅིག་དུ་བ་ལག་འཁྱེར་བཟོ་ཡས་གང་ཅིའི་ཐད་ནས་ཨ་ནི་ཐུགས་ཁུར་ཆེ་བཞེས་ཀྱིས་ཨ་ནི་བཀའ་དྲིན་ཆེ་བཞེས་ཀྱིས་གནང་བཞིན་པ་འདུག་སེ་ཡིན། ཨ་ནི་ཅིག་ད་ལྟའི་ཆ་ལ་ཡང་ད་ཅིག་སློབ་གཉེར་དེ་ལྟ་བུ་ཨ་ནི་ག་ཚོད་རེད་པས་ཕར་ཕྱིན་རབ་འབྱམས་པ་ཐོན་མཁན་ཨ་ནི་སློབ་མ་ཨ་ནི་གྲངས་བརྒྱད་དང་ཨ་ནི་ཕར་ཕྱིན་པ་ཐོན་པའི་ཕྱག་འཁྱེར་ཐོབ་མཁན་སློབ་གཉེར་བ་གྲངས་11། ཨ་ནི་སྔགས་ཀྱི་རྒྱུགས་ཆེན་ཐོན་མཁན་གྱི་ཨ་ནི་སློབ་གཉེར་བ་གྲངས་13་བྱས་ནས་འདུག་སེ་ཡིན། དེ་གྱད་དེ་ཨ་ནི་སློབ་གཉེར་གནང་བའི་རིང་ག་ལ་ཡང་ཅིག་གྲྭ་ཚང་གི་དང་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་ལམ་སྟོན་གནང་བ་གཞིར་བཟུང་གིས་ཧུར་ཐག་འབད་ཐག་བྱས་བྱས་ནས་སྒྲིག་ལམ་ཀུན་སྤྱོད་ཚུལ་བཞིན་དུ་འཁྱེར་བྱས་ཨ་ནི་རྒྱུགས་སྤྲོད་དེ་གྱད་ཚུལ་བཞིན་དུ་གཏད་བྱས་ནས་ཕུལ་བྱས་ནས་ཨ་ནི་འདུག་བྱས་ནས་སློབ་གཉེར་ཐོན་བྱས་ཧུར་ཐག་འབད་ཐག་གནང་བཞག་པ་ཞིག་ཆགས་ཀྱི་ཡོད། ཨ་ནི་ད་ད་ལན་ཨ་ནི་ཕ་གི་རྗེ་རིན་པོ་ཆེ་ཨ་ནི་དགོངས་པ་མྱ་ངན་ལས་འདས་ནས་དུས་ཆེན་ཁྱད་པར་ཅན་དང་མ་བསྒྲུབས་ལྷུན་གྲུབ་ཀྱི་ཐོག་ནས་དེ་རིང་འདིར་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་ཕྱག་ནས་ཨ་ནི་ཅིག་ཕྱག་འཁྱེར་ཨ་ནི་ཞུ་ཡས་ཀྱི་ཨ་ནི་གོ་སྐབས་དེ་གྱད་བྱུང་བ་དེ་གྱད་དེ་ཨ་ནི་ང་རང་ཚོ་གྲྭ་ཚང་སྤྱི་དང་ཁྱད་པར་དུ་ཡང་ཨ་ནི་སློབ་གཉེར་བ་ཕྱག་འཁྱེར་བཞེས་མཁན་རྣམ་པ་ཚོ་ཞེ་དྲག་གི་སྐལ་བ་བཟང་པོ་དང་ཨ་ནི་བསོད་ནམས་ཆེན་པོ་ཡིན་བསམ་པའི་གི་ང་རང་ག་དུས་ནས་དེ་འདྲ་ཅིག་ཚོར་སྣང་ཞིག་ཡོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ད་དུང་ཡིན་ན་ཡང་ཨ་ནི་ཅིག་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་གྲྭ་ཚང་འདི་ཉིད་ལ་ཡང་ཨ་ནི་ཕ་གི་ཆོས་སྲིད་གང་གི་ཐད་ནས་ཡང་བཀའ་སློབ་ལམ་སྟོན་ཕ་གི་རྒྱུན་མ་ཆད་པ་གནང་རོགས་གནང་། མདོར་ན་ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ཕ་གི་རྗེས་སུ་འཛིན་པའི་གི་ཨ་ནི་གསོལ་འདེབས་ཤུགས་དྲག་ཞུ་རྒྱུ་དང་། ད་ག་ནང་བཞིན་ཨ་ནི་ད་མཐའ་དོན་དེ་ལ་ཡང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་གནང་། ཆེ་གནང་ཞུ་བ་དང་སྦྲགས་ནི་མཛད་རིམ་དྲུག་པ་དེ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཁྲིམས་བདག་ཆེན་མོ་མཆོག་ནས་ཨ་ནི་ད་ལྟ་2018་ལོའི་གི་ཨ་ནི་ཕར་ཕྱིན་རབ་འབྱམས་པ་དང་སྔགས་ཕྱོགས་ཐོན་པའི་ཨ་ནི་སློབ་མ་རྣམས་ཀྱི་འདུག་བྱས་རྗེས་ད་ལོ་7་གྱི་རིང་གི་བསླབ་གཞི་དང་འབྲེལ་བའི་གི་ཨ་ནི་ཅིག་གྲུབ་འབྲས་སྒྲོག་སྦྱང་གནང་རྒྱུ་དང་འདིའི་སྐབས་ལ་ཡང་འདུག་བྱས་རྗེས་ཨ་ནི་མཚུངས་མེད་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཨ་ནི་ད་ལྟ་ཕར་ཕྱིན་ཐོན་བསྡད་མཁན་རྣམ་པ་ཚོ་ལ་ཡང་འདུག་ཕྱག་འཁྱེར་གསོལ་རས་སྐྱབས་འཇུག་གནང་རོགས་ཅེས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་འདི་གར་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་2018་ལོར་ཐོན་པའི་ཕར་ཕྱིན་རབ་འབྱམས་ཀྱི་ཨང་རིམ་མཚན་ཐོ་ཞིག་སྒྲོག་སྦྱང་ཞུ་རྒྱུ། ཕར་ཕྱིན་རབ་འབྱམས་ཨང་རིམ་དང་པོའི་དང་པོ། རྩ་བའི་ཨང་བརྒྱ་ཆ་1400་ལས་ཐོབ་ཆ་1267་དང་ཚེག་69། བརྒྱ་ཆ་90་དང་ཚེག་54། སློབ་ཞུགས་ཨང་147། ཤག་ཨང་གསུམ་པ། ཐུབ་བསྟན་རབ་དགའ། ལས་ཐོབ་ཆ་1242་དང་ཚེག་90། སློབ་ཞུགས་ཨང་83། ཤག་ཨང་དང་པོ། ཐུབ་བསྟན་ཐོགས་མེད། ཨང་རིམ་དང་པོའི་གསུམ་པ། རྩ་བའི་ཨང་1400་ལས་བརྒྱ་ཆ་1236་དང་ཚེག་15། ཐོབ་ཆ་དེ་1236དང་ཚེག་15། བརྒྱ་ཆ་དེ་88དང་ཚེག་29། སློབ་ཞུགས་ཨང་69། ཤག་ཨང་13། བློ་བཟང་རིན་ཆེན། ཨང་རིམ་དང་པོའི་བཞི་པ། རྩ་བའི་ཨང་1400ལས་ཐོབ་ཆ་1190དང་ཚེག་94། བརྒྱ་ཆ་77དང་ཚེག92། སློབ་ཞུགས་ཨང་143། ཤག་ཨང་དགུ་པ། བློ་བཟང་བསམ་གཏན། དེ་ནས་ཨང་རིམ་གཉིས་པའི་དང་པོ། རྩ་བའི་ཨང་1400ལས་ཐོབ་ཆ་1141དང་ཚེག39། བརྒྱ་ཆ་74དང་ཚེག38། སློབ་ཞུགས་ཨང་79། ཤག་ཨང་བཞི་པ། ཐུབ་བསྟན་ལེགས་ཚོགས། ཨང་རིམ་གཉིས་པའི་གཉིས་པ། རྩ་བའི་ཨང་1400ལས་ཐོབ་ཆ་980དང་ཚེག45། བརྒྱ་ཆ་70། སློབ་ཞུགས་ཨང་80། ཤག་ཨང་15། བློ་བཟང་རྒྱལ་མཚན། ཨང་རིམ་གཉིས་པའི་གསུམ་པ། རྩ་བའི་ཨང་1400ལས་ཐོབ་ཆ་944དང་ཚེག38། བརྒྱ་ཆ་67དང་ཚེག46། སློབ་ཞུགས་ཨང་60ཐམ་པ། ཤག་ཨང་18། ཐུབ་བསྟན་མཁས་བཙུན། ཨང་རིམ་767དང་ཚེག55། བརྒྱ་ཆ་54དང་ཚེག82། སློབ་ཞུགས་ཨང་81། ཤག་ཨང་10པ། བློ་བཟང་ཆོས་འཕེལ། དེ་ནས་རྫོང་ཆོས་དགའ་ལྡན་འཕེལ་རྒྱས་གླིང་ནང་བསྟན་གཙུག་ལག་སློབ་གཉེར་ཁང་གིས་2018ལོར་ཕར་ཕྱིན་ཐོན་པའི་ཕྱག་འཁྱེར་གྱི་མཚན་ཐོ་གཤམ་གསལ། ཤག་ཨང་10པ། ཐུབ་བསྟན་ནོར་བཟང་། བསྟན་འཛིན་ཐར་འདོད། ཕྱག་ཨང་དགུ་པ། ཐུབ་བསྟན་ཆོས་བཟང་། ཕྱག་ཨང་བདུན་པ། ཐུབ་བསྟན་ཤེས་རབ། ཕྱག་ཨང་གཉིས་པ། ཐུབ་བསྟན་འཕྲིན་ལས། ཕྱག་ཨང་19་པ་ཐུབ་བསྟན་ཐར་འདོད། ཕྱག་ཨང་14་པ་ཐུབ་བསྟན་པ་སངས། ཕྱག་ཨང་བདུན་པ་ཐུབ་བསྟན་ནོར་བུ། ཕྱག་ཨང་གཉིས་པ་ཐུབ་བསྟན་དགའ་ལྡན། ཕྱག་ཨང་10་པ་ཐུབ་བསྟན་འཇིགས་མེད། ཕྱག་ཨང་16་པ་ཐུབ་བསྟན་རྒྱལ་མཚན། ནི་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་བསྔགས་བརྗོད་ཐོན་པ་རྣམས་ཀྱི་མཚན་ཐོ་གཤམ་གསལ། ཕྱག་ཨང་10་པ་ཐུབ་བསྟན་ནོར་བཟང་། བཞི་པ་ཐུབ་བསྟན་ལེགས་ཚོགས། ཤག་ཨང་དང་པོ་ཐུབ་བསྟན་ཐོགས་མེད། ཤག་ཨང་ལྔ་པ་ཐུབ་བསྟན་རབ་གསལ། ཤག་ཨང་བཞི་པ་ཐུབ་བསྟན་བདེ་མོ། ཤག་ཨང་14་པ་ཐུབ་བསྟན་དོན་ལྡན། ཤག་ཨང་བཞི་པ་བློ་བཟང་འཕྲིན་ལས། ཤག་ཨང་གཉིས་པ་བློ་བཟང་སྟོབས་བཅུ། ཤག་ཨང་11་པ་བློ་བཟང་བྱམས་པ། ཤག་ཨང་11་པ་བློ་བཟང་ཆོས་སྐུ། ཤག་ཨང་16་པ་བློ་བཟང་ཐར་ལམ། ཤག་ཨང་དྲུག་པ་བློ་བཟང་ཡིད་དགའ། ཤག་ཨང་དང་པོ་བློ་བཟང་ཡོན་ཏན། དེ་ཡན་ཆད་ཐུགས་སུ་གྲུབ་པ་ཡིན། ཐུགས་རྗེ་ཆེ། དགེ་བསྐོས་མཆོག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདིའི་བར་དུ་འདི་ལ་ཡ་ད་ང་ཚོ་གྲྭ་ཚང་གི་དེ་ལེགས་འབུལ་ཕུལ་དགོས་ཁག་ཅིག་ཡོད། ཨ་ནི་ཐོག་མ་དེ་ད་ག་ད་ང་ཚོ་ད་ལྟ་དེ་འདི་ལྟ་བུའི་གི་ཨ་ནི་ རྫོང་དཀར་ཆོས་སྡེ་གྲྭ་ཚང་འདི་ལ་ཡང་ད་བར་ལ་ཨ་ནི་སློབ་གཉེར་ཕུན་སུམ་ཚོགས་པ་ཡོང་ཡ་དང་འདིའི་ཐོག་ལ་ཡ་ད་གང་ལྟར་དངོས་སུ་ང་ཚོ་སློབ་མ་དང་མཉམ་དུ་ལ་ཡ་སྐུ་ལས་བསྐྱོན་པ་དང་འདུག་བྱས་རྗེས་འདི་འདྲའི་གི་ཐོག་ནས་ད་གང་ལྟར་གྲྭ་ཚང་འདི་ཉིད་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་འདས་ཟིན་པ་རེད། ཨ་ནི་ད་ལྟ་ཁག་ཅིག་གང་ལྟར་ད་ས་ཕྱོགས་གཞན་དང་གཞན་ལ་ཡ་བསྟན་འགྲོའི་དོན་སྐྱོང་བྱས་བཞུགས་ཡོད་རེད། ད་དེ་རིང་ང་ཚོ་ཚོགས་ཁང་འདིའི་ནང་ལ་ཡ་དངོས་སུ་ང་ཚོ་སློབ་གཉེར་དང་ནི་འབྲེལ་བ་ཡོད་པའི་གི་ནི་ད་ལྟ་མང་པོ་ཅིག་ཡོད་པའི་ནང་ནས་གཙོ་བོ་དེ་རིང་འདི་ལ་ཡ་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལྟ་བུར་མཚོན་པ་ཡིན་ན་གྲྭ་ཚང་འདི་ཉིད་ནི་ཐོག་མར་སློབ་གཉེར་དང་གསར་འཛུགས་དང་འབྲེལ་བའི་གི་ནི་ལས་གཞི་ཐོག་མ་ནས་བྱས་རྗེས་ནི་གྲྭ་ཚང་འདིའི་གི་ཅིག་སློབ་གཉེར་དང་འབྲེལ་བའི་ཐོག་ལ་ཡ་ཅིག་ཕྱག་དཔེ་བྲིས་གནང་ཡས་རེད། ནི་བཀའ་སློབ་ལམ་སྟོན་ཕེབས་ཡས་རེད། དུས་ནས་དུས་སུ་འདུག་བྱས་རྗེས་ནི་ལམ་སྟོན་བཀའ་དྲིན་བླ་མེད་དུ་ཆེ་གནང་མཛད་ཡོད་པ་ཡིན་ཙང་ནི་དེ་འདྲའི་གི་ཐུགས་རྗེ་བཀའ་དྲིན་དང་ནི་ལྷག་པར་དུ་ཡང་དེ་རིང་འདི་ང་ཚོ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ནི་ད་གང་ལྟར་ཕར་སྐབས་དང་པོའི་གི་ཕྱག་འཁྱེར་ཕུལ་ཡས་ཀྱི་ལམ་སྲོལ་འདིའི་བཏོད་པའི་གི་མཛད་སྒོ་འདི་ལ་ཡ་དངོས་སུ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ལ་སོགས་པ་འདི་དག་ཐམས་ཅད་ལ་ཡང་གྲྭ་ཚང་གི་འགོ་ལས་འདུས་མང་ཡོངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཀྱི་ད་ནི་ང་ཚོ་གྲྭ་ཚང་གི་ཕྱག་མཛོད་མཆོག་ནས་འདུག་སེ་ཕུལ་རོགས་གནང་། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལྟ་བུ་ཆ་མཚོན་པ་ཡིན་ན་གྲྭ་ཚང་འདི་ཉིད་ལ་ཡ་ཅིག་ཡང་ཕྱག་དཔེ་དང་འབྲེལ་བའི་ཐོག་ནས་ཅིག་ལོ་མང་པོའི་རིང་ལ་ཡ་གྲྭ་ཚང་འདི་ཉིད་སློབ་གཉེར་གྱི་འབྲེལ་བའི་ཐོག་ལ་ཡ། ཨ་ནི་དཀའ་ལས་སྐུ་ངལ་མང་པོ་ཞིག་བསྐྱོན་གནང་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་ད་གང་ལྟར་ང་ཚོ་སློབ་གཉེར་ཐོན་པ་དང་དེ་འདྲའི་ཡོང་ཡ་ལ་ཡ་ཨ་ནི་རྒན་མཆོག་མཁན་རིན་པོ་ཆེ་མཆོག་ནས་འདུག་བཀའ་དྲིན་ཆེན་པོ་བསྐྱངས་གནང་མཛད་པ་འདི་ལ་ཡང་གྲྭ་ཚང་གི་ངོས་ནས་དེ་ཐུགས་རྗེ་ཆེ་ཞེས་བྱས་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཀྱི་ད་ལྟ་ཕྱག་མཛོད་མཆོག་ནས་འདུག་ཨ་ནི་ལེགས་དར་ཅིག་འདུག་བྱས་ཕུལ་རོགས་གནང་། དེ་ནས་ད་འདས་པའི་གི་ལོ་ཡུན་ནི་མང་པོ་ཅིག་གི་གོང་ནས་བྱས་ཏེ་ད་གང་ལྟར་གྲྭ་ཚང་དེ་ལ་ཡ་གཏན་འཇགས་ཀྱི་དཔེ་ཁྲིད་དགེ་རྒན་ཐོག་ལ་ཡ་ཅིག་བཞུགས་གནང་ཡ་ད་དེ་འདྲའི་གི་ཐོག་ནས་ད་ལོ་མང་པོ་ཅིག་རིང་ལ་ཡ་འདུག་བྱས་རྗེས་གྲྭ་ཚང་དེ་ལ་ཡ་བཀའ་དྲིན་བསྐྱངས་ཡོད་པ་ད་ད་ལྟ་ཡིན་ན་ཡང་ནི་སློབ་མ་ཚོས་མཉམ་དུ་ལ་ཡ་ཅིག་སློབ་མའི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡ་ཅིག་ཐུགས་ཁུར་རྐང་བཞེས་གནང་ནས་ད་ལྟ་གྲྭ་ཚང་ལ་ཡ་ནི་གཏན་འཇགས་དགེ་རྒན་གནང་བཞིན་པ་ཨ་ནི་ད་ལྟ་དེ་སེ་ར་བྱེས་གྲྭ་ཚང་ནས་འདུག་ཕྱག་མཛོད་ལགས་འདི་ཁྲི་རིན་པོ་ཆེ་མཆོག་ལ་ཡང་ཕུལ་རོགས་གནང་ཞུ། ཕྱག་མཛོད་ལགས། ད་ལྟ་དེ་སེར་བྱེས། སེར་བྱེས་གྲྭ་ཚང་ནས་འདུག་བྱས་རྗེས་དགེ་བཤེས་ལྷ་རམས་པ་གསུམ་བཞུགས་ཡོད་རེད། ཁོ་རང་གསུམ་ལ་ཡང་ཐུགས་རྗེ་ལེགས་འབུལ་ཅིག་དེ་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་འདུག་གསོལ་རས་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བློ་བཟང་གྲགས་པ་ལགས། དགེ་བའི་བཤེས་གཉེན་ཆེན་པོ་རྒན་ཡ་མ་བློ་བཟང་ལགས། དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བློ་བཟང་ཚེ་རིང་ལགས། བཀའ་དྲིན་བླ་ལྷག་ཏུ་དྲན་པ་དང་ཆབས་ཅིག་ཨ་ནི་ད་འདི་ནས་ང་ཚོ་ད་ལྟ་དེ་ཚོགས་ཁང་འདི་ནང་མཇལ་དུ་མེད་པ་ཅིག་ས་གནས་གཞན་དང་གཞན་དུ་ཅིག་བསྟན་པ་དང་འགྲོ་བའི་དོན་སྐྱོང་བཞིན་པའི་དགེ་བའི་བཤེས་གཉེན་ཆེན་པོ་མང་པོ་ཡོད་རེད། ཨ་ནི་ཁོང་རྣམ་ཚོ་ཚང་མ་ལ་འདི་བརྒྱུད་བྱས་རྫོང་དགའ་ཆོས་སྡེ་གྲྭ་ཚང་གི་སྐུ་ལས་འདུས་མང་ཡོངས་ཀྱི་ཚབ་ཞུས་བྱས་ནི་ཚང་མ་ལ་ཡང་ཐུགས་རྗེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ། འདི་ནས་ཨ་ནི་ད་སློབ་གཉེར་དམིགས་བསལ་གྱི་ཨ་ནི་གཞུང་ཆེན་སློབ་གཉེར་དང་འབྲེལ་བའི་ཐོག་ལ་ཡང་ད་ང་ཚོ་གྲྭ་ཚང་དེ་ཤེས་ཡོན་གྱི་འགན་འཛིན་སློབ་གཉེར་འགན་འཛིན་བྱས་རྗེས་ཨ་ནི་འདིའི་ཐོག་ལ་ཡང་ཐུགས་ཁུར་བཞེས་གནང་མཁན་གྱི་ཨ་ནི་ཁོ་རང་ཚན་པ་ཅིག་ཡོད་རེད། འདིའི་གི་འགན་ཁུར་བཞེས་གནང་མཁན་ཨ་ནི་ཁོ་རང་ཚོ་ལ་ཡང་གྲྭ་ཚང་གི་ད་དེ་རིང་དམིགས་བསལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་དུ་ལེགས་དར་རེ་གསོལ་རས་གནང་རོགས་བྱེད་ཅེས་གསོལ་འདེབས་ཞུ་ཡས་ཡིན། འདིའི་གི་ཨ་ནི་སློབ་གཉེར་གྱི་འགན་འཛིན་གྲྭ་ཚང་གི་སློབ་དཔོན་ཆེན་མོ་བྱམས་པ་བློ་བཟང་ལགས། སློབ་གཉེར་དགེ་རྒན་དང་རྫོང་དཀར་ཆོས་གྲྭ་ཚང་གི་དགེ་བསྐོས་བྱམས་པ་དབང་འདུས་ལགས། སློབ་གཉེར་དགེ་རྒན་དགེ་སློང་བྱམས་པ་ཤཱཀྱ་ལགས། སློབ་གཉེར་གྱི་དྲུང་ཡིག་དབུ་མཛད་ཆེན་མོ་དགེ་སློང་བྱམས་པ་ངག་དབང་ལགས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དེ་རིང་དེ་ང་ཚོ་འདིའི་ནང་ཚོགས་ཁང་འདིའི་ནང་ལ་ཡོད་པའི་གི་ཨ་ནི་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཡོད་པ། ཨ་ནི་ས་གནས་ཀྱི་ནང་སྲིད་སྐུ་ཚབ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་བརྒྱ་དཔོན་ཁག་འདིའི་བརྒྱུད་བྱས་ང་ཚོ་ད་གང་ལྟར་ཕྱོགས་དང་མཚམས་ལ་བཞུགས་པའི་གི་དད་ལྡན་མང་ཚོགས་ཚང་མ་ལ་ཡ་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཟེར་ཞུས་པ་ཡིན་ན་རྣམ་པ་ཚོས་ཀྱིས་ཨ་ནི་ལུས་ཀྱི་རྒྱབ་སྐྱོར་སེམས་ཀྱི་རྒྱབ་སྐྱོར་ད་གང་ལྟར་ཕྱོགས་དང་གང་ཐད་ནས་འདུག་བྱས་བྱས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཅིག་རྒྱབ་སྐྱོར་མཐུན་འགྱུར་གནང་བ་ལ་བརྟེན་ནས་ང་ཚོ་དེ་ད་ལྟ་བར་དུ་ད་སྐུ་མདུན་ཡིད་བཞིན་ནོར་བུའི་གི་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་ཨ་ནི་ཤར་བསྐྱོད་ཐུབ་པའི་དང་འདིའི་ཐོག་ལ་ཡང་ང་ཚོ་ཅིག་དམིགས་བསལ་གྱི་ད་སློབ་གཉེར་དང་འབྲེལ་བའི་གི་ལས་གཞི་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཧྲ་ཐག་ཐག་འགྲོ་ཐུབ་པའི་དང་ཨ་ནི་ལམ་ལྷོང་ཡོང་དང་འདི་གའི་ཚང་མ་ལོར་ཡང་རྣམ་པ་ཚང་མའི་གི་ཨ་ནི་གང་ལྟར་ཅིག་དུས་དང་རྣམ་པ་ཀུན་ཏུ་གི་ཨ་ནི་ཅིག་རྒྱབ་སྐྱོར་འདི་ང་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ད་ལྟ་བར་དུ་གནང་བ་འདི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འདི་འདྲ་སོང་ཙང་འདིའི་བརྒྱུད་བྱས་ང་ཚོའི་གི་འདུག་བྱས་བྱས་ལྷན་རྒྱས་ཚང་མ་ལོ་ལ་ཡ་ཕྱོགས་དང་མཚམས་ག་བར་བཞུགས་ཡོད་པའི་ནས་ཨ་ནི་ཅིག་དད་ལྡན་མང་ཚོགས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བྱས་བྱས་འདི་ཞུ་ཡས་འདོད་པ་བྱུང་སོང་། དེ་ནས་མཛད་རིམ་དགུ་པ་འདི། འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་བྱོན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་སློབ་གཉེར་བར་གཙོ་བོར་གྱུར་པའི་འདུས་ཚོགས་ལ་བླང་དོར་ལམ་སྟོན་བཀའ་སློབ་བཀའ་དྲིན་སྐྱོང་། ཨ་ནི་རྫོང་དཀར་ཆོས་སྡེ་བཀའ་གདམས་པའི་ཕར་ཕྱིན་རབ་འབྱམས་པ་དང་ཨ་ནི་དེ་སྔགས་ཕྱོགས་ཀྱི་བསླབ་པ་མཐར་སོན་པའི་ཨ་ནི་རྟེན་འབྲེལ་མཛད་སྒོ་དེར་ཕེབས་པ་གི་ཨ་ནི་ད་དེ་རྒྱུད་སྨད་མཁན་རིན་པོ་ཆེ་བླ་མ་སྐུ་ཞབས་བླ་མ་ཨ་ནི་དེ་ཕན་ཚུན་རེད། དེ་དགེ་རྒན་རྣམ་པ། ཨ་ནི་རྒྱུད་སྨད་ཀྱི་དེ་སློབ་སྤྱི་ནི་ཨ་ནི་རྫོང་དཀར་ཆོས་སྡེ་མཁན་རིན་པོ་ཆེ་དང་དབུས་ཀྱི་ཨ་ནི་ད་གདན་གྲྭ་མང་ཨ་ནི་ཕྱོགས་མཐའ་དབུས་ན་མེད་པ་གི་གྲོས་ཚོགས་དང་ཨ་ནི་དུས་ས་ཕྱོགས་ཀྱི་ད་དེ་ཚོ་གི་ཚང་མ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་ལས་དོན་པ་ཚང་མ་ལ་ངས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ཞེ་དྲག་མང་པོ་བཤད་མི་འདུག་ཨ་ནི་ད་དངོས་གནས་དེ་རིང་རྟེན་འབྲེལ་ ཨ་ནི་རྫོང་ཆེན་གྲྭ་ཚང་གི་ཨ་ནི་ག་ཟེར་ན་སྐབས་དང་པོའི་ཕར་ཕྱིན་རབ་འབྱམས་པ་དང་ཨ་ནི་དེང་དུས་ཀྱི་བསླབ་པ་མཐར་ཕྱིན་པ་ཆོ་ག་ཕྱག་ལེན་དེ་ཚོ་དེ་རེད། དེ་ཡིན་ཙང་ཨ་ནི་རྫོང་ཆེན་གྲྭ་ཚང་དེ་རྒྱ་གར་ལ་ཚུར་བྱས་ནས་ཨ་ནི་ག་འདྲ་ག་འདྲ་བྱུང་བ་རེད་ཟེར་ན། དངོས་གནས་དེ་ལ་མེད་པ་གི་ཨ་ནི་དོ་བ་གང་ཅི་གང་ཅིའི་ཐོག་ནས་ཆོས་བླ་སློབ་གཉེར་ཆོ་ག་གང་ཅིའི་ཐོག་ནས་དེ་ལ་མེད་པ་གི་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། བོད་ནང་གི་རྫོང་ཆེན་གྲྭ་ཚང་ང་ཚོ་གོ་ནས་ཕེབས་ས་ཆ་འགྲོ་མང་ཚོ་མ་གཏོགས་མཛོད་ལ་རྫོང་ཆེན་གྲྭ་ཚང་གི་མཁན་པོ་སེ་ར་བྱེས་པ་ནས་ཕེབས་དགོས་པ་རེད། ཡར་རྒྱས་ཆོ་ག་ཡང་ཨ་ནི་ཆ་ཚང་བ་ཅིག་གི་འགྲོ་བ་ནང་བཞིན་བྱས་ནས་ཡོད་པའི་སྐད་ཆ་མ་རེད། ཨ་ནི་སློབ་གཉེར་ལ་དེ་འདྲ་ཅང་ཡོད་མ་རེད། འོ་ཆོ་ག་ཕྱག་ལེན་ཅིག་དང་ཨ་ནི་འོ་དེ་འདྲ་དང་ཨ་ནི་ང་ཡང་ཆོ་ག་ཕྱག་ལེན་དཀྱིལ་འཁོར་སྒྲུབ་མཆོད་དེ་འདྲ་བྱས་དེ་འདྲའི་ཁ་ཤས་མ་གཏོགས་ཆ་ཚང་བ་ཅིག་ཡོད་པའི་སྐད་ཆ་མ་རེད། ད་དེར་ཕེབས་བྱས་ནས་དེ་ཧང་སོ་ལ་རྫོང་དཀར་ཆེ་ཚང་འབྱོར་ནས་ཨ་ནི་དང་པོ་ཚར་སུ་ཁ་སྐོམ་མ་ཞེ་པོ་བྱུང་བ་རེད་དེ། ཨ་ནི་གཙོ་བོ་དེ་མི་དགེ་སློང་འཇམ་དབྱངས་ཀྱིས་དཀའ་ལས་བརྒྱབ་བྱས་རེད་བ། དཔེ་མི་སྲིད་པའི་དཀའ་ལས་བརྒྱབ་བྱས་ཨ་ནི་ད་དེ་སྔ་མ་གི་ག་གཙུག་ལག་ཁང་དེ། ཨ་ནི་དེ་ནས་གཞི་ནས་ཨ་ནི་དེ་སེ་ར་ནས་ཀྱི་དགེ་རྒན་གདན་འདྲེན་ཞུས་བྱས་རྒན་བྱམས་ཁོ་རང་ཚོ་དང་རྒན་བྱམས་པ་ཁ་ལོ་བ་བྱམས་པ་ཧམ་གདོང་གི་བྱམས་པ་ཁ་ལོ་ཧམ་གདོང་བྱམས་པ་བསོད་ནམས་ད་ལོ་རྒས་བྱས་མོ་ཤི་བ་ཚེ་མིང་ཡང་བརྗེད་སོང་འདུག་རྒན་བྱམས་པ་བསོད་ནམས་དགེ་སློང་འཇམ་དབྱངས་གཉིས་ཀྱིས་ཤུགས་རྒྱབ་བྱས་བྱས་ནས། ཨ་ནི་དེ་རིམ་པ་བཞིན་དུ་དང་པོ་གྲྭ་པ་ཡང་མི་ཅི་ལ་ཡོད་མ་རེད། ཚོགས་ཁང་ཡང་ཐབས་ཆག་ཅི་ལ་ཡོད་མ་རེད། ཨ་ནི་སློབ་གྲྭ་ལ་ཙི་ག་བ་གང་ཡོད་རེད་གང་ཡོད་མ་རེད། འོ་ད་དེ་འདྲ་བྱས་བྱས་ད་ལྟའི་བར་དུ་ལ་ད་ཡར་རྒྱས་ཞེ་པོ་ཅིག་བྱུང་བ་དེ་གཙོ་བོ་གཞི་དེ་ཨ་ནི་རྒན་བྱམས་པ་སོགས་དགེ་སློང་འཇམ་དབྱངས་ཀྱིས་གཞི་བྱས་ཨ་ནི་ད་ལ་ཕྱག་རོགས་དེ་རྒན་བྱམས་པ་བསོད་ནམས་ཀྱིས་ཞུས་བྱས་འོ་དེ་དེ་འདྲའི་བྱས་ནས་བྱུང་བ་རེད། ད་ད་ལྟའི་གནས་སྐབས་སུ་ཨ་ནི་ད་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་ཨ་ནི་ད་ང་རང་ཚོ་གང་ག་གི་མངོན་སུམ་མཐོང་རྒྱུ་ཡོད་པ་གྲྭ་པ་ཡིན་ན་ཡང་ཨ་ནི་མང་པོ་ཡོད་པ་གྲྭ་པ་ཡོད་པ་ཙམ་གྱིས་མི་ཆོག་པ་ཨ་ནི་དེ་གྲྭ་ཕྲུག་ནང་ལ་ཨ་ནི་སློབ་སྦྱོང་གི་མཐུན་རྐྱེན་ཡག་པོ་ཡོད་པ་ཨ་ནི་སློབ་གཉེར་གྱི་མཐུན་རྐྱེན་ཡོད་པ་ཨ་ནི་སྔགས་ཕྱོགས་ཀྱི་སྔགས་ཕྱོགས་དེ་ཚོ་ཡང་སྔ་མ་ནང་བཞིན་བྱས་བྱས་ནས་མ་ཉམས་པའི་ཐོག་ལ་འདི་གསར་པ་མང་པོ་ཨ་ནི་ཚུགས་ཡོད་རེད། གསང་བདེ་འཇིགས་གསུམ་དང་ཨ་ནི་དེ་འདྲ་ག་སོ་རེད། གསང་བདེ་འཇིགས་གསུམ་དང་དེ་འདྲ་ག་མི་འཁྲུགས་པ་དང་ཨ་ནི་ག་རེ་གཤིན་རྗེ་གཤེད་དམར་གཤེད་དམར་དེ་ཨ་ནི་ག་སོ་གཤེད་དམར་13པ་དགྲ་ནག་13པ་13པ་གསུམ་གྱི་ཨ་ནི་བསྐྱེད་རིམ་ཟེར་མཁན་དེ་ཨ་ནི་ག་སོ་རེད། སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལ་ཡོད་པ་ནང་བཞིན་བྱས་ནས་དེ་13པ་གསུམ་གྱི་ཉམས་ལེན་ཡོད་མཁན་དེ་ཕལ་ཆེར་དེ་ཕྱི་ནང་ལ་རྒྱུད་པ་གྲྭ་ཚང་ལ་ཡང་གཤེད་དམར་ཡོད་མ་རེད། ཡིན་ན་སྔ་མ་སྐྱབས་མགོན་རིན་པོ་ཆེ་དེར་ཕེབས་བྱས་གཤེད་དམར་གྱི་དབང་བླངས་བྱས་ཨ་ནི་དེ་གཤེད་དམར་གྱི་ཆོག་13པ་བྱུང་བ་ནས་གཤེད་དམར་དང་དགྲ་ནག་13པ་དེ་ཚོའི་ཆོ་ག་ཚོ་མར་བཙུགས་བྱས་འོ་ད་དཔེ་མི་སྲིད་པ་དེ་ཡང་དེ་ནང་ཚན་ཨ་ནི་དེ། གང་ཟེར་རེད་ག་དེ་དབྱངས་གསུམ་ཟེར་གྱི་སྒང་ལ་ཨ་ནི་འདུལ་མཛོད་དང་བཅས་པ་དང་འོ་དེ་འདྲས་བྱས་བྱས་ནས་ཨ་ནི་ད་དངོས་གནས་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོང་བ་རེད། རེད་བ། འོ་ཆོ་ག་དེ་ཚོ་ད་འོ་དེ་འདྲ་པོ་དེ་དེ་ག་རེ་རེད་ཟེར་ན་གཙོ་བོ་དེ་མི་རྒན་པ་རྒན་དགེ་སློང་འཇམ་དབྱངས་ནས་གཙོས་ཏེ་ལས་སྣེ་རིམ་པ་བཞིན་དུ་ཕེབས་པ་དེ་ཚོ་གིས་ཨ་ནི་དཀའ་ལས་བརྒྱབ། ཨ་ནི་འཆར་གཞི་ཡག་པོ་བཏིང་། འཆར་གཞི་ཡག་པོ་བཏིང་བ་དེ་ལ་གྲྭ་མང་གི་ངོས་ནས་ཀྱང་མར་ཤུགས་རྒྱག་བྱས་བྱས། ཨ་ནི་བས་ནུས་པ་མཉམ་དུ་བཏོན་བྱས་བྱས་ཨ་ནི་ད་ཡག་པོ་ཅིག་བྱུང་བ་རེད། རེད་བ། འོ་ཡག་པོ་ཞེ་པོ་བྱུང་བ་རེད། འོ་དེ་ཡིན་ཙང་ཨ་ནི་ད་ལྟ་ཡིན་ན་ཡང་བས་ད་མ་འོངས་པ་ཡིན་ན་ཡང་ད་ང་རང་ཚོ་ག་ཚོད་རེད་ད་ལྟ་བར་དུ་ཡར་རྒྱས་བྱུང་བ་ནང་བཞིན་བྱས་ནས་གང་ཅིའི་ཆ་ནས་ཨ་ནི་ཆོས་ཕྱོགས་ཀྱི་ངོས་ནས་ཡང་ཕུན་སུམ་ཚོགས་པ། ཨ་ནི་ཀྱང་ཕྱོགས་གཅིག་ནས་གང་སོགས་རེད་ང་རང་ཚོ་ཟས་གོས་གནས་གང་ཅིའི་ཐོག་ནས་དགེ་འདུན་གྱི་བཞུགས་གནས་རེད། ཨ་ནི་དེའི་ནང་གི་ནང་ནས་མཐུན་རྐྱེན་གྱི་ངོས་ནས་ཡང་ ཕུན་སུམ་ཚོགས་པ། འོ་དཔེ་མི་སྲིད་པ་ཡག་པོ་རེད། རེད་བ། མཐུན་རྐྱེན་གྱི་ངོས་ནས་ཕུན་སུམ་ཚོགས་པ་དང་ཆོས་ཕྱོགས་ཀྱི་སྒོ་ནས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་གཉིས་ལྡན་ཡོང་ཡ་དེ། འོ་ད་དཀའ་ལས་ཁག་པོ་ཞེ་དྲག་ཡོད་པ་རེད། དེ་ཡིན་ཙང་དེ་མི་དབུ་ལས་གནང་མཁན་ཚོས་འོ་ནི་མ་ཡག་པོ་གནང་བྱས། འོ་ད་ག་ས་རེད། མཐུན་རྐྱེན་གྱི་ངོས་ནས་ཕུན་སུམ་ཚོགས་པ། བཞུགས་ཤག་རེད། གང་ཅི་ཨ་ནི་ཞལ་ལག་རེད། གང་ཅིའི་ཐོག་ནས་ཕུན་སུམ་ཚོགས་པ། འོ་དེ་ཡོད་པ་ཡིན་ཙང་ཨ་ནི་དེ་ཕྱོགས་གཅིག་ནས་ཨ་ནི་དགེ་འདུན་དམངས་ཀྱི་ཡིན་ན་ཡང་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཡང་སློབ་སྦྱོང་འདི་ཚོ་ཧུར་ཐག་ཕར་འབད་ཐག་བྱས་བྱས་པའི་བྱས་འབྲས་ལ་བརྟེན་ནས་ཨ་ནི་ད་དུང་ང་རང་མཛད་སྒོ་དེ་ཚོ་ཚོགས་ཡ་དེ་དེ་འདྲ་བྱུང་བ་རེད། རེད་བ། འོ་དེ་ཡིན་ཙང་ང་རང་ཨ་ནི་ད་ལྟ་བར་དུ་དེ་ཧུར་ཐག་གནང་བྱས་དེ་འདྲ་བྱུང་བ་རེད། ད་དུང་ཡིན་ན་ཡང་ད་ཁོ་དུས་ཀྱི་འགྱུར་བ་ཟེར་མཁན་དེ་གི་སངས་རྒྱས་ཀྱི་བསྟན་པ་ལ་མར་ག་ལེ་ག་ལེ་ལ་ཉམས་ཆག་འགྲོ་ཡ་དེ་ང་རང་ཚོ་ད་ཁོ་དུས་ཚོད་ཁོ་རང་ལ་དེ་འདྲ་རེད། དེ་ཡིན་ཙང་ལ་དུས་ཚོད་གནད་འགག་སོང་ཨ་ནི་དབུ་ལ་ལྷན་ཁག་ནང་གི་ཡང་དཔེ་ག་ཟེར་བ་རེད། གནང་གི་རེད། ཐུགས་ཁུར་ཆེ་བཞེས་གནང་གི་རེད། གྲྭ་མང་གི་ངོས་ནས་ཡང་ནུས་པ་མཉམ་འདོན་བྱས་བྱས་འོ་ད་ཧུར་ཐག་འབད་ཐག་གནང་བྱས་ནས་འོ་དེ་ནི་ཡར་རྒྱས་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ཙང་ཆོ་ག་འདི་ཚོ་ཡང་ཨ་ནི་བ་ག་ཟེར་བ་རེད། ངས་སྔ་མ་ནས་ཞུས་མྱོང་རེད་བ། ཆོ་ག་དེ་ཚོ་སྟོན་དུས་ག་ལ་བདག་འཇུག་དེ་ཚོ་སྟོན་དུས་ག་ལ་ཡང་ཨ་ནི་བདག་འཇུག་དེ་ཚོ་ལ་བསམ་བློ་དགོངས་པ་བཞེས་ཡ་ཡོད་ཡ་ཅིག་ཨ་ནི་དེ་རྒན་པ་རྣམས་དང་ཆོ་ག་རྒྱུས་ཡོད་ཡོད་པ་མཁན་རིན་པོ་ཆེ་རྣམ་པ་ཚོ་ཡི་རང་གི་སྒང་ལ་ཡང་དགེ་རྒན་གྱི་ཁྲིད་དུས་སྒང་ལ་ཡང་དགོངས་པ་བཞེས་ཡ་དེ་ཚོ་མར་ཏོག་ཙམ་ཏོག་ཙམ་མར་ཁྲིད་གནང་ན་ཞེ་དྲག་གི་ཕན་ཐོགས་ཡོང་གི་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ཡོད་པ་རེད། འོ་དེ་ཚོ་ལ་བཀའ་འདྲི་ཞུས་བྱས། རེད་བ། ང་རང་ཚོ་ནམ་རྒྱུན་བོད་ལ་གསུང་སྟངས་ཡོད་པ་རེད། ཚིག་བཟང་པོ་ཞལ་ནས་གསུང་། དོན་བཟང་པོ་ཡིད་ལ་བསམ་ཟེར་ནས་གསུང་སྟངས་ཡོད་པ་རེད། འོ་དེ་འདྲའི་ནང་བཞིན་བྱས་ནས་ཨ་ནི་ཡོང་ཡ་ཅིག་དང་། གཙོ་བོ་ཆོ་ག་འདོན་མཁན་གྱི་ཨ་ནི་གང་ཟག་སོ་སོ་གི་དོ་སྣང་བྱེད་ཡ་གལ་ཆེན་པོ་རེད། ཡོད་ཙང་འཇིགས་བྱེད་ཀྱི་བདག་འཇུག་རྐྱང་གི་ཡིན་ན་མི་འཁྲུགས་པའི་བདག་འཇུག་ཅིག་ལེན་གྱི་ན་བདག་འཇུག་ཐད་ཀྱི་འགྲོ་སྟངས་དབང་གི་ངོ་བོ་དང་དེ་འདྲ་དེ་དབང་གི་འབྲེལ་བ་མང་པོ་ཡོད་པ་དེ་ཚོ་མར་ཏོག་ཙམ་ཀློག་བྱས། རེད་བ། བདག་བསྐྱེད་ཀྱི་སྐབས་སུ་སྐུ་གསུམ་ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་ཚོ་ག་འདྲ་ག་འདྲ་ཡིན་པ་དེ་ཚོ་མར་ཏོག་ཙམ་ཀློག་དབང་ལེན་དུས་ག་ལ་དཀྱིལ་འཁོར་གྱི་མཆོད་པའི་སྒོ་ནས་བྱུང་ནས་དབང་བླང་བའི་རིམ་པ་དེ་ག་འདྲ་ཡིན་པ་དེ་ཚོ་ཏོག་ཙམ་ཨ་ནི་དེ་ད་འགྲེལ་པ་མང་པོ་ཡོད་པ་རེད། རྒྱས་བསྡུས་མང་པོ་ཡོད་པ་རེད། དེ་ཚོ་ལ་མར་གཟིགས་བྱས་དེ་བྱས་ནས་གལ་རིན་པོ་ཆེན་པོ་རེད། རེད་བ། དེ་ཡིན་ཙང་ཚང་མ་གི་འོ་ག་སོ་རེད། དོན་དག་ཤེས་པ་བྱེད་ཡས་དེ་གལ་ཆེན་པོ་ཞིག་ཙང་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་པ་རེད། རེད་བ། བཀའ་གནང་གི་ཡོད་པ་རེད། ཡིན་ཙང་གལ་ཆེ། ཡིན་ན་གཙོ་བོ་དེ་བྱས་སློབ་གཉེར་བཙུགས་དགོས་པའི་དོན་དག་ཁོ་འདི་རེད། ཆོ་ག་སྔ་མ་ནས་ཡོད་པ་རེད། རེད་བ། འོ་སློབ་གཉེར་བཙུགས་དགོས་པའི་དོན་དག་ཁོ་སློབ་གཉེར་གང་གནང་བ་དེ་ཨ་ནི་ད་དོན་དག་ལམ་གྱི་གཙོ་བོ་རྣམ་པ་གསུམ་དུ་བཙུགས་ལ་བྲིས་ཏེ་ཨ་ནི་གཞུང་སོ་སོ་ལ་མར་ཅིག་ག་རེ་ན་ཅིག་ག་ལ་འདི་ག་སྔགས་ཀྱི་ཆོ་ག་དོན་གྱི་ག་ལ་ད་ལམ་གཙོ་རྣམ་གསུམ་དང་མ་འབྲེལ་བ་ཅིག་ཡོད་པ་འདོན་ཡ་ཞིག་འོ་དེ་ཡིན་ན་དེ་དགོངས་པ་བཞེས་ཏེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་པ་རེད། དེ་དཔེ་མི་སྲིད་པ་ཡག་པོ་རེད། འོ་དེ་ཡིན་དུས་ག་ལ་ཚང་མ་གི་གཙོ་བོ་དེ་མི་མཁན་རིན་པོ་ཆེ་རྣམ་པ་ཚོས་དབུ་ཁྲིད་གནང་བ་ནང་བཞིན་དབུ་གནང་བ་ནང་བཞིན་བྱས་ནས་གལ་ཆེ་ཤོས་དེ་ལ་ཁས་བླངས་པའི་ཚུལ་ཁྲིམས་ཡག་པོ་ཅིག་ཅིག་གནང་། ཨ་ནི་ཀུན་སྤྱོད་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། ཀུན་སྤྱོད་ཡག་པོ་ཅིག་མེད་ན་ཨ་ནི་ཕྱི་ལོགས་ལ་འགྲོ་དུས་ག་ལ་མི་མང་ཨ་ནི་དད་པ་སྐྱེ་ཡས་གང་དེ་དད་ལོག་སྐྱེ་ཡས་ཅིག་བྱས་ཏེ་སྡིག་པ་བསགས་ཡ་ལ་བཀོད་སྐྱེ་ནས་འགྲོ་དགོས་པ་རེད། རེད་བ། འོ་དེ་ཡིན་དུས་ག་ལ་ཀུན་སྤྱོད་ཡག་པོ། ཕྱི་དང་བ་འདྲེན་པ་སུ་འདྲ་ཅིག་ཡིན་ན་ཡང་བྱ་བ་དེ་ཚོ་སྐྱེལ་རོགས་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདྲ་ཅིག་ཡོང་ཡ་ཅིག་གལ་ཆེན་པོ་ཞིག་རེད། ཀུན་སྤྱོད་ཡག་པོ་ཅིག་གནང་། ཨ་ནི་དེའི་ནང་དུ་ཁས་བླངས་པའི་ཚུལ་ཁྲིམས་གཙོ་བོ་བཟུང་སྟེ་ཡང་ན་ཨ་ནི་དེའི་བྱས་ནས་ཨ་ནི་ལམ་གཙོ་གསུམ་བྱས་བྱས་ཨ་ནི་ལམ་གཙོ་གསུམ་གྱི་ལམ་རིམ་པ་གཉིས་སྦྱར་ཏེ་ཨ་ནི་ཆོ་ག་འདོན་དུས་ཙམ་པ་འོ་དོན་དང་ལྡན་པ་ཡིན། ཨ་ནི་ད་སོ་སོ་ལྕགས་ལ་མཁས་པའི་ཕྱིར་མོ་བདུད་བདག་འཇུག་འདོན་ནས་སྔགས་ཀྱི་རྩ་ལྟུང་དང་སྡོམ་པ་གང་ག་སོར་ཆུད་བྱས་དེ་འདྲ་རེད། རེད་བ། འོ་དེ་ཡིན་ཙང་ཨ་ནི་སྒྲུབ་བྱེད་སོ་སོའི་སྒང་ལ་གནང་དུས་སྒང་ལ་དེ་སྒྲུབ་བྱེད་མང་པོ་ཡོད་ར། སྒྲུབ་བྱེད་སོ་སོའི་སྒང་ལ་སྒྲུབ་བྱེད་སློབ་དུས་ཙམ་རེ་རེ་གནང་ཡི་སྒང་ལ་ཨ་ནི་སྒྲུབ་བྱེད་དེ་དང་དེ་གནས་སྒང་ལ་སྔོན་ལ་ནང་སྦྱོང་བྱས་བྱས། ཀློག་ཀློག་ ཆོ་ག་དེ་ཚོ་ཡང་མར་བྱུང་ན་ཆོ་ག་དེ་ཚོ་དཔེ་ཐོག་ལ་གཏོང་མང་བ་ཅིག་བྱུང་ན་ཡག་པོ་ཡོད་རེད་དེ་ཡོང་ཐུབ་ཀྱི་མ་རེད། ད་དེ་ཁག་པོ་ཞེ་དྲག་རེད་བ། མི་དེ་གྲྭ་ཚང་ལ་ཐུན་མོང་མ་ཡིན་པའི་ཆོ་ག་དེ་འདྲ་ཡོད་རེད། སྔ་མ་གི་ཨ་ནི་བློ་འཛིན་གནང་དགོས་ཡ་དང་དེ་འདྲ་གལ་ཆེ་བ་དེ་ཚོ་དེ་ཚོ་བློ་འཛིན་གང་ག་གནང་བྱས། ཨ་ནི་ད་དབང་ཆོག་གང་ག་ལ་བློ་འཛིན་གནང་དགོས་པ་དེ་ཁག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ཨ་ནི་རྒྱུད་ཨ་ནི་ག་སོ་རྒྱུད་སྡེ་སོ་སོ་གི་དབང་གཅིག་ལ་གོ་བ་ཡག་པོ་ཆགས་ཟེར་ན་གཅིག་པ་གཅིག་རྐྱང་རེད་འགྲོ་ཡ། བླ་མེད་ཀྱི་དབང་གཅིག་ལ་ད་གོ་བ་ཡག་པོ་ཆགས་ཟེར་ན་ཏོག་ཙམ་ཕར་མི་འདྲ་བ་དེ་མི་འདྲ་མ་གཏོགས་གཅིག་པ་གཅིག་རྐྱང་རེད། དགེ་འདུན་དབང་ཡང་དེ་ནང་བཞིན་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་སློབ་སྦྱོང་གི་ཐོག་ལ་གོ་སྣང་བྱ་ཡ་ཚིག་གཅིག་པོ་མ་ཡིན་པ་སློབ་སྦྱོང་བསམ་བློ་གཏོང་ཡ་གི་དབང་གི་ངོ་བོ་དེ་ཚོ་ལ་ཕར་ག་འདྲ་རེད་བ་དེ་ཚོ་དཔེ་གལ་ཆེ་བོ་ཞེ་དྲག་རེད་བ། འོ་དེ་ཨ་ནི་རྒྱུད་པ་གྲྭ་ཚང་ལ་སྔ་མ་དེ་འདྲ་ཡོད་རེད། རྩ་ཤེ་བདག་འཇུག་རེད་ཟེར་གྱི་སྒང་ལ་ཨ་ནི་རྩ་ཤེ་བདག་འཇུག་གི་ཆོ་ག་དེ་ཚོ་བློ་ལ་སྦྱང་ཡ་དང་། ཨ་ནི་དབྱངས་གཏོར་ཆེན་དེ་ཚོ་ཡིན་ན་དབྱངས་དེ་ཚོ་ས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 ང་ཉིན་གྱི་གྲ་སྒྲིག་བྱེད་ཡ་འགྲོ་དང་འོ་དེ་འདྲ་ཡོད་བ་དེ་ཚོ་མི་ཡག་པོ་རེད་བ། འོ་དེ་འདྲ་ཡོད་རེད་བ་མ། འོ་དེ་ནང་བཞིན་བྱས་ཁྱེད་རང་ཚོ་ཡིན་ན་ཡང་བདག་འཇུག་ལེན་དུས་སྒང་ལ་བདག་འཇུག་གི་ཆོ་ག་དེ་ཚོ་ཏག་ཏག་ཅིག་བྱས་དང་དགོངས་པ་བཞེས་སྟངས་དེ་ཚོ་ཡག་པོ་ཅིག་ཏག་ཏག་པོ་ཞིག་འདུག་སེ་བྱས་སོང་ན་ཡག་པོ་ཞེ་དྲག་ཡོང་གི་རེད་བ། ཨ་ནི་གཙོ་བོ་ནི་རྫོང་དཀར་ཆོས་སྡེ་གི་ཐུན་མོང་མ་ཡིན་པའི་ཆོ་ག་དེ་ཚོ་བློ་ལ་གང་བཙལ་ཡ་དེ་བློ་ལ་འཛིན། ཨ་ནི་ཡང་གང་ག་མ་གོ་བ་བྱས་འདུག་བྱས་གཙོ་བོ་དེ་ཨ་ནི་དོན་དག་བསམ་བློ་གཏོང་ཡ་དེ་ད་གལ་ཆེ་ཤོས་དེ་ཆགས་ཡོད་པ་རེད། ཡིན་ཙང་དགེ་རྒན་རྣམ་པ་ཚོས་ཕྲུ་གུ་ཚོ་ལ་ཨ་ནི་དཔེ་ཁྲིད་བྱེད་དུས་སྒང་ལ་ཡང་དཔེ་ཆ་ཁྲིད་དུས་སྒང་ལ་ཡང་ཚིག་དེ་ཁྲིད་དུས་སྒང་ལ་ཨ་ནི་ད་ཕྲུ་གུ་དེ་འདྲ་ཆུང་ཆུང་བསམ་མེད་དེ་འདྲ་ཡིན་ན་ཁག་པོ་རེད་མ་གཏོགས་དེ་མ་ཡིན་པ་ཡ་ཅིག་བསམ་བློ་གཏོང་ཐུབ་པ་ཡིན་ད་ལ་དོན་དག་དེ་དང་འབྲེལ་བའི་སྒོ་ནས་དང་པོ་ཁྲིད་དུས་ཀྱང་ནས་དོན་དག་དང་འབྲེལ་བའི་སྒོ་ནས་སེམས། རེད་བ། དོན་དག་དང་འབྲེལ་བའི་སྒོ་ནས་མ་ཨ་ནི་ཁྲིད། ཨ་ནི་ཕར་ཁོ་ཡོད་ཚིག་དེ་དེ་ལས་བརྩམས་པ་ཚིག་དེ་དོན་དག་དེ་བློ་ལ་གནས་ཡོང་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་རྗེས་མ་ཞེ་དྲག་གི་པའི་ཞེ་དྲག་ཕན་ཐོགས་ཡོད་པ་ཡིན་ཙང་ང་རང་ཚོ་ཚིག་གཅིག་པུ་ཁྲིད་པ་མ་ཡིན་པ་ཚིག་དེ་དོན་དག་དེ་དང་འབྲེལ་བའི་སྒོ་ནས་གོ་ཤེས་ཡོད་མཁན་ཅིག་ཡིན་ན་ཨ་ནི་དེ་གནང་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཨ་ནི་གོ་ན་ཟིན་མཁན་དེ་ཡང་དོན་དག་དེ་དང་འབྲེལ་བའི་སྒོ་བློ་ལ་ཆགས་དུས་ཙམ་པ་སེམས་ལ་འགྱུར་བ་དང་། ཨ་ནི་གོ་བ་དང་། ཨ་ནི་ཡ་གོ་བ་དང་དེ་འདྲའི་རིགས་དབང་གིས་བློ་ལ་འགྱུར་བ་ཆེན་པོ་སྐྱེས་ནས་དོན་གཉེར་ཆེ་རུ་བྱས་འགྲོ་ཡ་དང་བློ་འཛིན་བྱེད་ཡ་དང་དོན་གཉེར་ཆེ་རུ་འགྲོ་ཡ་གི་ཁྱད་པར་ཡོད་པ་རེད་དེ། འོ་དེ་འདྲའི་གི་ཨ་ནི་ཚང་མ་གི་དགོངས་པ་ཇེ་ཆེ་གནང་རོགས་གནང་ཟེར་བ། ད་དེ་འདྲ་དཔེ་མི་སྲིད་པ་ཡག་པོ་འདུག་ངས་ཚང་མ་ལ་དེ་མི་མཁན་རིན་པོ་ཆེ་རྣམ་པ་ཚོ་ཡིན་ཚང་མ་གི་འབད་པ་དང་དཔའ་དང་གནང་བྱས། དེ་ནི་ཅ་ལག་བྱས་ནས་བྱུང་བ་རེད། ཡིན་ཙང་ད་དུང་ཡིན་ན་ཡང་ད་མ་འོངས་པ་ནས་ཨ་ནི་དེ་འདྲ་དེ་གཞུང་ཆེན་མོ་དབུ་མ་དང་རིམ་པ་བཞིན་དུ་དེ་འདྲ་ཕར་ཕྱིན་རེད་བ། ཕར་ཕྱིན་དེ་ཚོ་ཡང་རིམ་པ་བཞིན་དུ་སྦྱང་ཡ། དེ་ནས་དབུ་མ། འོ་དབུ་མ་སྦྱང་ཡ། དབུ་མ་གལ་ཆེན་པོ་ཞེ་དྲག་རེད། ཕར་ཕྱིན་དབུ་མ་གཉིས་པོ་དེ་དག་གཙོ་བོ་དེ་རེད། ཕར་དབུ་མ་དང་རྣམ་འགྲེལ་ཚུད་ན་འོ་དེ་འདྲ་གསུམ་པོ་དེ་ཚོ་ཡང་ཕར་སྦྱངས་བྱས། འོ་དེ་རྗེས་མ་དབུ་མ་གི་དེ་དང་དེ་འདྲ་ནང་བཞིན་གྱི་ཐོན་ལ་བསླབ་པ་མཐར་སོན་ཡོང་བ་གི་མཛད་སྒོ་ཆུང་ཆུང་ཡོང་བ་རེད། འོ་དེ་དབུ་མ་དེ་ནི་འོ་རིམ་པ་བཞིན་དུ་གོམ་པ་སྤོས་བྱས། རེད་བ། ཨ་ནི་ཁོ་རང་ཚོ་གི་གྲ་སྒྲིག་ཁྲིད་གནང་གི་རེད། གཙོ་བོ་སློབ་སྦྱོང་རིམ་པ་བྱས་ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་གྱི་སེམས་ཤུགས་བསྐྱེད་དེ། རེད་བ། ཕར་ཕྱིན་དེ་ཚོ་རིམ་པ་བཞིན་དང་དེ་ནི་སྐབས་བཞི་པ་དེ་ཞེ་དྲག་གལ་ཆེན་པོ་རེད། རེད་བ། མངོན་རྟོགས་རྒྱན་གྱི་སྐབས་བཞི་པ་དེ་ཞེ་དྲག་གལ་ཆེན་པོ་རེད། སྔ་མ་རྒན་བློ་བཟང་དབང་ཕྱུག་གིས་གསུངས་པ་ཡོད། སྐབས་བཞི་པ་དེ་གཞན་ལ་མི་འདྲ་བ་དེ་འདིའི་ནང་ལ་ལམ་ཡོངས་རྫོགས་ཚང་ཡོད་པ་རེད། དེ་འདྲའི་བཀའ་གནང་གི། ང་ཚོ་སེ་ར་བྱེས་ཀྱི་ཡིག་ཆ་གི་སྐབས་བཞི་པ་དེ་གཞན་ལ་མི་འདྲ་ཞིག་ཡོད་རེད་ཟེར། དེའི་ནང་ལ་ལུང་འདྲེན་མང་པོ་ཅིག་ཕར་བྱས་བྱས་བྱས། འཕགས་པ་སྐྱབས་རྗེ་ཕ་བོང་ཁ་གིས་ད་ཨ་ནི་སེ་ར་བྱེས་ཀྱི་སྐབས་བཞི་པའི་བཅུད་དོན་དེ་ལམ་རིམ་ནང་ཚན་རེ་རེ་བྱས་ནས་སྔ་མ་བཀའ་གནང་བའི་ལུགས་སྲོལ་ཡོད་ཡ་བྱས་ནས་ང་རྒན་བློ་བཟང་དབང་ཕྱུག་ཅེས་གསུངས་མྱོང་། རེད་བ། འོ་དེ་ཡིན་དུས་གང་ལ་དེ་ཕར་ཕྱིན་དེ་རུ་ཚེ་སྐབས་བཞི་པ་དེ་ལ་དངོས་གནས་དེང་དུས་དེང་སང་ང་རང་འཛམ་བུ་གླིང་ལ་བྱང་ཆུབ་སེམས་དེ་ལ་དོ་སྣང་ཞེ་དྲག་བྱེད་དགོས་པ་རེད། འཛམ་བུ་གླིང་ལ་བྱང་ཆུབ་སེམས་དེ་ཚོ་དོ་སྣང་ཞེ་དྲག་བྱེད་དགོས་པ་རེད། བྱང་ཆུབ་སེམས་དེ་ཚོ་སྐབས་བཞི་པའི་ནང་ན་དམིགས་བསལ་བ་འདྲ་ཞིག་ཡོད་རེད། རེད་བ། རྡོ་རྗེ་ཅན་གྱི་ལུང་འདི་ཚོ་མར་དྲངས་བྱས་ནས་དཔེ་མི་སྲིད་པ་ཡག་པོ་ཡོད་རེད། འོ་དེ་འདྲ་མར་བྱས་ན་ཐུགས་ཕན་ཞེ་དྲག་གསོས་ཀྱི་རེད། ཁོ་ཚོ་དེ་བྱས། ད་རིམ་པ་བཞིན་དུ་ཕར་ཕྱིན་བྱས་བྱས། དེ་ནས་དབུ་མ་དེ་ཚོ་ཕར་བས་སློབ་ཚན་བཞག་བྱས། འོ་དེ་ནས་དེ་འདྲ་ཡོང་ཡག་གི་ཨ་ནི་བས་ཚང་མ་གི་དགོངས་པ་བཞེས་བྱས། འོ་ད་ལྟ་ནང་བཞིན་གྱི་མཛད་སྒོ་དེ་ཚོ་ཚོགས་རྒྱུ་ཡོད་ཡག་གི་ཆེད་དུ་ཨ་ནི་བློ་དེ་སྐྱེས་པ་ན་ཟེར་དེ་འདྲ་ཡིན། ཨ་ནི་ཚང་མས་གི་ཨ་ནི་ད་ལྟ་ནང་བཞིན་ཧུར་ཐག་འབད་ཐག་གནང་བྱས། ད་ཡང་སྐྱབས་མགོན་རིན་པོ་ཆེ་གཙང་པར་ཕེབས་ན་འདི་ཕེབས་དགོས་པ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡང་འདི་རེད། སྤྱིར་བསྟན་པ་ལ་དེ་ཕན་དགོས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གཙང་པ་གཙང་མ་བྱས་བསྟན་པ་ལ་འདི་རེད་ལགས་བྱས་པ་ཡིན་པ་རེད། བསྟན་པའི་དམ་ཅན་རྣམས་ཀྱི་ལུང་དང་རྟོགས་པའི་དབང་བདག་ཉིད་དེ། དེ་བཞིན་བྱེད་པ་མ་བྱས་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་གྱི་བ། འོ་དེའི་དགོངས་པ་བཞེས་པ་དེ་ནི་དེ་བསྟན་པ་དེ་ཡང་རེད། རེད་བ། འོ་དེ་འདྲ་ཡིན་ཙང་ཚང་མ་གི་དགོངས་པ་ཡག་པོ་བཞེས། ཨ་ནི་ད་མ་འོངས་པ་ནས་དེ་འདྲའི་གི་ཚོགས་ཡ་རེད་ཡ་ཐོག་ལ་ཁྱེད་རང་ཚོ་བློ་ཞིག་སྐྱེད་གནང་ཤོག་འོ་ཡ་འོ་ཡ་དེ་བྱས་ཨ་ནི་ཚང་མ་རྩ་ཆེ་རེད། ཞུ་བ་དང་འབྲེལ་ནས་འཛིན་རིམ་10་པ་དེ་ད་ལྟ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཤེས་ཡོན་འགན་འཛིན་ལས་ཟུར་དང་སློབ་གྲྭའི་སློབ་སྟོན་པ་རྒན་ཐུབ་བསྟན་ངག་དབང་ལགས་ནས་མཛད་སྒོ་དང་འབྲེལ་བའི་ཐུགས་རྗེ་ཆེ་ཞུ་བྱས་ཨ་ནི་ཞུ་ཡས་བྱས་བྱས། དེའི་རྗེས་ལ་ཡང་ད་ལྟ་ཤིས་བརྗོད་གསུང་བའི་ཆོས་ཨ་ནི་དེ་གྲུབ་པའི་རྗེས་ལ་ཡང་ད་ལྟ་གཙང་པ་ཕྱག་འཁྱེར་བཞེས་མཁན་ཚོ་དྲན་རྟེན་གྱི་ཁྲི་རིན་པོ་ཆེ་གི་སྐུ་པར་ཅིག་རེད་བྱས་ནས་ཟེར་ཡིན་འདུག་སེ་བྱས་ནང་ཆོས་ཡིན། ང་ཚོ་འདི་ང་ཚོ་ཆོས་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་ཕར་ཕྱིན་རབ་འབྱམས་པ་དང་སྔགས་ཕྱོགས་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་ལྟར་བྱས་ནས་མཛད་རིམ་གོ་ཐང་ཆགས་ཀྱི་འདུག་ཨ་ནི་མཛད་རིམ་འདི་ལ་ཡ་ད་ཐུགས་རྗེ་ལེགས་འབུལ་ཞུ་བ་ཞིག་འདུག་སེ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་དེ་རིང་ཨ་ནི་རེད། ད་གསར་འགོད་པ་ཁག་ཅིག་གཅིག་གཉིས་ཤིག་འདུག་སེ་ཕེབས་ཡོད་རེད། ད་ད་ལྟའི་གི་དགོན་པའི་གི་ད་བྱུང་བ་ལོ་རྒྱུས་དེ་གི་མཁན་རིན་པོ་ཆེ་ནས་འདུག་སེ་ནས་གསུངས་སོང་། ཨ་ནི་ད་དེ་གའི་ནང་ལ་ཡང་དགོན་པ་ཆགས་བྱས་ད་1277་ལོ་ལ་དགོན་པ་ཆགས་པ་བརྩིས་པ་ཡིན་ན་ད་ལོའི་བར་དུ་ལོ་742་དང་། ཨ་ནི་གོང་ས་ལྔ་པ་ཆེན་པོའི་གི་ལྕགས་ཡོས་ལོ་ལ་ཡང་1650་ལོ་ལ་ཡང་ཨ་ནི་དགོན་པ་དེ་ཉིད་འདུག་སེ་རི་བོ་དགེ་ལྡན་པ་ལ་ཡང་འདུག་སེ་བསྒྱུར་བ་ལ་ཚུར་བརྩིས་པ་ཡིན་ན་ལོ་368་འགྲོ་བསྡད་ཞིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་དུས་ཡུན་ནང་ལོགས་ལ་ཡང་འདུག་སེ་ཕྱི་མིག་བལྟས་པ་ཡིན་ན། ད་དེ་འདྲའི་གི་གང་ལྟར་ཅིག་དེ་སྔ་དུས་རབས་19་སྐབས་ལ་ཡང་ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བོད་ལ་ཕེབས་པའི་སྐབས་དང་རྗེ་བཙུན་རེད་མདའ་བའི་སྐབས་དང་དུས་ཡུན་དེ་ཚོའི་ནང་ལོགས་ལ་ཡང་ད་ཅིག་ད་མང་ཡུལ་གུང་ཐང་གི་ཆོས་སྡེ་ཆེན་པོ་བྱས་ནས་ད་གང་ལྟར་ཅིག་གཞུང་ལུགས་རབ་འབྱམས་ཀྱི་ད་དེ་འདྲའི་གི་བསླབ་པ་སློབ་གཉེར་རྒྱག་ཡས་ཡོད་བསྡད་པའི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་གསལ་པོ་ཅིག་ཡོང་བསྡད་ཡོད་རེད། ཨ་ནི་གོང་ས་ལྔ་པ་ཆེན་པོའི་དགེ་ལུགས་བསྒྱུར་རྗེས་ལ་ཡང་ཨ་ནི་ད་ལྟ་ལོ་རྒྱུས་ཡིག་ཆ་ལག་པ་ལ་ཡང་རག་བསྡད་ཡོད་དེ་ཚོའི་ནང་ལོགས་ལ་ཡང་ད་ག་སུ་རེད། ད་ད་ལྟ་ང་ཚོ་བཙན་བྱོལ་ལ་འབྱོར་བ་ནང་བཞིན་གྱི་དེ་འདྲའི་གི་གཞི་རྒྱ་ཆེན་པོ་གི་སློབ་སྦྱོང་བྱས་ཡོད་པ་ཅིག་ང་ཚོ་ད་དེ་འདྲའི་གང་ལྟར་ཅིག་གདན་ས་ལས་མར་བསླབ་པ་སློབ་གཉེར་རྒྱག་ག་ས་བཀྲ་ཤིས་ལྷུན་པོ་རེད། ཨ་ནི་སེ་ར་ལ་ཡང་བསླབ་པ་སློབ་གཉེར་རྒྱག་འགྲོ་ཡ་མ་གཏོགས་ཅིག་གི་དེ་འདྲའི་གི་ཡོད་བསྡད་པ་གི་ལོ་རྒྱུས་ད་ཅིག་ཡིག་ཐོག་ལ་ཡང་ཡོད་བསྡད་པ་དེ་དཀོན་པོ་འདྲ་ཞིག་ཏུ་ཆགས་བསྡད་ཡོད་རེད། དེ་འདྲའི་ནང་ལོགས་ལ་ཡང་ད་ད་རིང་དེ་འདྲའི་གི་མཛད་སྒོ་རླབས་ཆེན་པོ་འདི་འདྲ་ཅིག་ཚོགས་ཐུབ་ཡས་འདི་ད་གང་ལྟར་ཅིག་ང་ཚོའི་དགོན་པའི་བྱུང་བ་ལོ་རྒྱུས་ནང་ལ་ཡིན་ནའི་རེད། བོད་སྤྱིའི་གི་ད་གང་ལྟར་ཅིག་ཆོས་དང་རིག་གཞུང་འཛམ་གླིང་སྤྱིའི་གི་གང་ལྟར་ཅིག་སྲི་ཞུའི་གི་བྱ་བའི་ནང་ལོགས་ལ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། འདི་འདྲའི་གི་མཛད་སྒོ་ཅིག་སྒྲུབ་ཐུབ་ཡ་ལ་ཡང་ཨ་ནི་དེ་ང་ཚོ་སྒྲུབ་ཡ་ལ་ཨ་ནི་གང་ལྟར་ཅིག་དུས་ཡུན་རིང་པོ་ཅིག་རིང་ལ་ཡང་འདུག་བྱས་ནས་གཙོ་བོ་དཔེ་ཁྲིད་གནང་མཁན་རེད། ཨ་ནི་ད་ལྟའི་ཤེས་ཡོན་དང་འབྲེལ་བའི་ཨ་ནི་ཕྱག་ལས་གནང་མཁན། ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་དགོན་པའི་གི་དབུ་ཁྲིད་ད་ཅིག་ཞལ་བཞུགས་པ་དང་ཨ་ནི་ག་ཚོད་རེད། ད་མང་པོ་ཅིག་དགོངས་པ་མྱ་ངན་འདས་ཟིན་པ་དེ་གའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་འདུག་བྱས་ནས་སྒྲུབ་བསྡད་པ་ཆགས་ཀྱི་ཡོད་རེད། ཨ་ནི་འདི་འདྲའི་གི་ད་ཚོགས་ཡོན་ལ་ཡང་ད་ལྟའི་འཇམ་མགོན་རྒྱལ་བའི་གདུང་སྲས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་འདུག་བྱས་ནས་ད་ཁ་སང་ད་རྡ་རམ་ས་ལ་ཡང་མཛད་བྲེལ་ག་ས་བར་བརྟན་བཞུགས་ཕུལ་ཡ་དང་དེ་འདྲའི་གི་མཛད་བྲེལ་དབང་གིས་མར་ཕེབས་གྲུབ་མ་ཐག་པ་ཆགས་བསྡད་ཡོད། དེ་ནས་ད་སྐུ་ངལ་ལ་ཡང་འཛེམ་མེད་ཀྱི་ཐོག་ནས་ད་ལྟའི་གྲྭ་ཚང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་ཨ་ནི་དེ་ཞལ་བཞེས་གནང་བྱས་དེ་ཕེབས་པའི་ཐོག་ནས་ཨ་ནི་གང་ལྟར་ད་རིང་ད་ལྟའི་ག་ས་རེད། ད་ང་ཚོ་འདུས་མང་རེད། ཨ་ནི་ད་སློབ་གཉེར་པ་ཚང་མ་ལོ་ལ་ཡང་གང་ལྟར་ཅིག་ད་ཅིག་དུས་ཀྱི་འགྱུར་བ་ལ་བརྟེན་ནས་ཅིག་སློབ་གཉེར་གནང་དགོས་ཡ། ཨ་ནི་ད་ཅིག་ཆོ་ག་དེ་གའི་གྲས་དེ་ཨ་ནི་ང་ཚོ་ཅིག་ཆོ་ག་འདོན་པ་ཙམ་མ་ཡིན་པ་ཨ་ནི་ཆོ་གའི་ཚིག་དོན་ལ་ཡང་ཨ་ནི་དགོངས་པ་ཆེ་ཆེ་གནང་དགོས་ཡ། ཨ་ནི་ལྷག་དོན་དུ་ཨ་ནི་ཅིག་ཐུགས་མཐུན་ཁྲིམས་གཙང་ཨ་ནི་ཀུན་སྤྱོད་ལ་ཡང་ཨ་ནི་ཐུགས་སྣང་གནང་དགོས་ཡ། སྔགས་དོན་ལ་ཡང་དགོངས་པ་བཞེས་གནང་དགོས་ཡ་གི་དེ་རིང་བཀའ་སློབ་ད་དེ་འདྲ་ཅིག་རླབས་ཆེན་པོ་ཕེབས་བསྡད་ཡོད་རེད། ལྷག་དོན་དུ་འདས་པའི་དུས་ཡུན་ནང་ལོགས་ལ་ཡང་ད་ང་ཚོ་གྲྭ་ཚང་གི་དེང་གི་གོང་ལ་ཡང་གསུངས་པ་ནང་བཞིན་གྱི་མཁན་ཟུར་ཞིང་གཤེགས་ འདི་ཚོའི་སྐབས་ནས་ཅིག་ད་ཅིག་ཕན་ཆད་ལོ་རྒྱུས་མང་པོ་ཅིག་རིང་ལ་ཡ་ཨ་ནི་གྲྭ་ཚང་ལ་ཡ་ད་གང་ལྟར་ཅིག་ཤེས་ཡོན་ཐོག་ལ་རེད། ཨ་ནི་འཛིན་སྐྱོང་ཐོག་རེད། གང་ཅིའི་ཐོག་ལ་ཡ་ད་གང་ལྟར་ཅིག་ཁྲི་རིན་པོ་ཆེ་མཆོག་ནས་འདུག་བྱས་ནས་གང་ལྟར་ཅིག་གྲྭ་ཚང་གི་དགེ་འདུན་བགྲེས་གཞོན་ཨ་ནི་ག་ཚོད་མཛད་ལོ་དང་ཨ་ནི་དེ་འདྲའི་སྐབས་ལ་ཡ་གང་ལྟར་སློབ་སྟོན་གནང་ཡ་ད་གང་ལྟར་ཅིག་ལྷུག་པོ་བྱས་ནས་ཨ་ནི་འདུག་ལམ་སྟོན་གནང་གནང་དང་གནང་བཞིན་པ་ཆགས་འདུག་ང་ཚོས་ད་ལྟ་བསླབ་པ་སློབ་གཉེར་རྒྱག་མཁན་ཡང་ད་གདན་ས་ཁག་ལ་བཞུགས་མཁན་ཡོད་རེད། འདི་ལ་བཞུགས་མཁན་ཚོ་སྔ་རྗེས་ཁྲི་རིན་པོ་ཆེ་མཇལ་བའི་སྐབས་ལ་ཡ་ད་གཟབ་གཟབ་བྱས་ན་མ་གཏོགས་ཁྲི་རིན་པོ་ཆེ་ཨ་ནི་དཔེ་ཆ་ད་འདི་འདྲ་ཅིག་སྐབས་ལ་ཡ་ཅིག་གྲངས་བརྩི་ཡ་དང་ཨ་ནི་ཡ་རྩ་བ་འདོན་བཅུག་ཡ་དང་འདི་འདྲ་ཧོབ་ཧོབ་ནས་བཀའ་འདྲི་ཞུ་གི་རེད་ཟེར། ད་འདི་གའི་གྲས་དེ་ཞུ་ཞིག་ཨ་ནི་ཕན་ཐོགས་ཆེན་པོ་ཆགས་ཡོང་གི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་རིང་གི་ཡ་ད་འདི་ལ་ཡ་ཨ་ནི་སྐུ་ངལ་འཛེམ་མེད་ཐོག་ནས་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ཐོག་ནས་ང་ཚོ་ལ་ཡ་ལམ་སྟོན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས། དེ་ནས་ཡང་ད་དེ་ད་འདི་འདྲའི་གི་མཛད་རིམ་མཛད་སྒོ་ཞིག་ཚོགས་ཐུབ་ཡ་དང་འདི་འདྲའི་གི་གནང་ཐུབ་ཡ་དེ་ད་གཙོ་བོ་གཅིག་གལ་ཆེ་ཤོས་གཅིག་དེ་ང་ཚོ་ད་གྲྭ་ཚང་མཁན་རིན་པོ་ཆེ་ཆགས་འདུག་ད་མཁན་རིན་པོ་ཆེ་ནས་ནམ་རྒྱུན་ད་འདུག་བྱས་ནས་ཕར་ཚུར་ད་ཤེས་ཡོན་ཐོག་ལ་ཡ་ཨ་ནི་དགོངས་པ་ཆེ་བཞེས་གནང་བའི་ཐོག་ནས་གང་ལྟར་ཅིག་རྩ་བའི་གི་དགོན་པ་དེ་ལོ་རྒྱུས་ཐོག་ནས་ཅིག་བསྔགས་བརྗོད་ཆགས་འདུག་དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ཅིག་འཛམ་གླིང་ཅིག་འགྱུར་བ་རེད། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ཨ་ནི་ག་ཚོད་རེད། བཀའ་སློབ་གནང་བྱས་ད་འཛམ་བུ་གླིང་གཅིག་གི་འགྱུར་བ་དང་མཐུན་པའི་དུས་རབས་21པའི་ཨ་ནི་ནང་པ་བྱེད་དགོས་ད་ཟེར་བྱས་འདི་བཀའ་སློབ་ཡང་སེ་ཡང་སེ་ཕེབས་པ་དེ་དང་བསྟུན་བྱས་ད་གང་ལྟར་ཅིག་མཁན་རིན་པོ་ཆེ་རང་ཉིད་ནས་ད་སྔོན་མ་ནས་བསླབ་པ་སློབ་གཉེར་ཐོག་ལ་ཐུགས་སྣང་ཆེན་པོ་རེད། ཨ་ནི་ལྷག་དོན་དུ་ཨ་ནི་ང་ད་གང་ལྟར་ཅིག་གྲྭ་ཚང་གི་མཁན་པོའི་ཐུགས་ཁུར་བཞེས་པ་ནས་བཟུང་བྱས་གང་ལྟར་ཅིག་སློབ་གཉེར་ཐོག་ལ་ཡ་ད་ག་ཚོད་རེད། མདུན་མཆོང་དང་སློབ་གཉེར་ཐོག་ལ་ཡ་བློས་གཏོང་དང་སློབ་གཉེར་ཐོག་ལ་ཡ་ད་དགོངས་པ་བཞེས་དེ་ཧ་ལས་པ་ད་གང་ལྟར་ཤུགས་ཆེན་པོ་ཡིན་བསྡད་པ་ཅིག་དང་དེའི་ཐོག་ནས་ཨ་ནི་ད་རིང་ང་དམིགས་སུ་མིག་མཐོང་ལག་ཟིན་གྱི་དེ་འདྲའི་གི་ད་ཅིག་ང་ཚོ་ལོ་རྒྱུས་ཀྱི་རང་བཞིན་ཅན་གྱི་ད་མཛད་སྒོ་དེ་འདྲ་ཞིག་ཚོགས་ཐུབ་ཡ་དེ་ཡང་ཨ་ནི་མཁན་རིན་པོ་ཆེ་ད་གང་ལྟར་ཅིག་དགོངས་པ་དང་དེ་འདྲ་ཐུགས་ཁུར་ལ་ཡ་བརྟེན་ནས་ཏན་ཏན་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་མཁན་རིན་པོ་ཆེ་ནས་དེང་གི་དེ་ལ་ཡ་དམིགས་བསལ་གྱི་ད་དགོན་པའི་ལོ་རྒྱུས་སྙིང་བསྡུས་ཅིག་དང་ཨ་ནི་གང་ལྟར་ཅིག་འོ་དེ་འདྲའི་སྐོར་ལ་ཡ་ད་སློབ་གཉེར་གནང་ཕྱོགས་ཨ་ནི་ད་ལྟ་གཞུང་ཆེན་ག་རེ་ག་རེ་གནང་གི་ཡོད་མེད་ད་དེ་གའི་ཐོག་ལ་ཡ་ཨ་ནི་ཅིག་བཀའ་སློབ་ག་ཚོད་རེད་ངོ་སྤྲོད་ཟབ་ཞིང་རྒྱས་པ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ནས་ཨ་ནི་ང་ཚོ་དེ་ཅིག་འདས་པའི་དུས་ཚོད་ལ་ཡ་ད་གལ་ཆེ་ཤོས་དེ་གྲྭ་ཚང་ད་72ལོ་ལ་ཡ་ལྷོ་ཕྱོགས་ལ་འབྱོར་རེད། ཕན་ཆད་རྡ་རམ་ས་ལ་འབྱོར་བའི་སྐབས་ནས་གྲྭ་ཚང་གི་རྒན་པ་ཚོ་ད་དགེ་འདུན་ཞལ་གྲངས་11ཙམ་མ་གཏོགས་མི་འདུག་ལོ་རྒྱུས་དུ་བལྟས་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ཡིན་ན་ཡང་ཅིག་གྲུབ་མཐའ་རིན་ཆེན་ཕྲེང་བ་དེ་གའི་དཔེ་ཁྲིད་ཞུ་ཡས་བཟོ་འདྲ་བོ་བྱས་བྱས་གཞུང་ཆེན་གྱི་ད་ག་འདྲ་ཅིག་སྐབས་དེ་དུས་ནས་གནང་ཡས་ཀྱི་ག་ཚོད་རེད་དེ་ཅིག་གནང་བཞག་ཨ་ནི་ལྷོ་ཕྱོགས་ལ་ཕེབས་བྱས་72ལོར་ལྷོ་ཕྱོགས་ཕེབས། ཨ་ནི་74བྱས་སྐབས་དེ་དུས་དགོན་པ་གསར་རྒྱག་དང་གནས་སྟངས་ཉག་ཕྲ་བོ་ཞེ་པོ་བྱས་བྱས་དེའི་ཐད་ལ་ཏོག་ཙམ་དཀའ་ངལ་ཆགས་བསྡད་རེད། འདི་ནས་74དེའི་རྗེས་ནས་ཨ་ནི་མེས་ཀྱི་ད་ག་ཚོད་ཅིག་74ལྷག་དོན་དུ་84ལོ་ལ་ཡང་གྲྭ་ཚང་གི་ཡང་དེ་ང་ཚོ་ད་ཅིག་དགེ་བཤེས་ལགས་ཅིག་ད་དགེ་རྒན་ཅིག་ཆེད་མངགས་ཀྱིས་བསུས་བྱས་ཨ་ནི་རིག་གནས་སློབ་གནང་ཡ་དང་ཨ་ནི་དེ་དང་སྦྲགས་ནས་དཔེ་ཆ་ཁྲིད་ཡ། ཨ་ནི་དེའི་རྗེས་ནས་རིམ་པས་ཀྱི་98ལོ་ལ་ཡང་ཨ་ནི་ཤེས་ཡོན་འགན་འཛིན་གྱི་ལམ་སྲོལ་གསར་གཏོད་བྱས་བྱས་ཨ་ནི་དེའི་སྐབས་ནས་ཨ་ད་དེ་ད་གྲྭ་ཚང་ཆོས་རྒྱུན་འདུལ་འཛིན་གཟིམ་ཁང་ནང་ལོགས་ལ་ཡང་ལོ་རིམ་10ཡི་ཨ་ནི་གཞུང་ཆེན་མདོ་ཕྱོགས་ཀྱི་གཞུང་ཆེན་ལོ་དགུ་དང་ཨ་ནི་སྔགས་ཕྱོགས་ཀྱི་གཞུང་ཆེན་ལོ་གཅིག་འདུག་ཟེར་ནས་ལམ་སྲོལ་ཅིག་ད་ཟིན་བྲིས་ཅིག་ད་ལྟ་གྲྭ་ཚང་གི་ཆོས་འབྱུང་ནང་འདུག་ཟེར། ཨ་ནི་འདི་ནས་རིམ་པས་ཀྱི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕེབས་ཡ་དང་ཨ་ནི་ཅིག་འདི་ནས་ཕལ་ཆེར་2008ལོ་ལ་ཡང་ཨ་ནི་ཅིག་ཡང་ཅིག་དེ་གའི་ཚོད་ལ་བསྐྱར་བཅོས་བྱས་བྱས་ཨ་ནི་ལོ་རིམ་སྤར་གནང་ཡ་ཅིག་ད་སྔགས་ཕྱོགས་ལ་ཆ་བཞག་ན་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ལ་སོགས་པ་དེ་གའི་གྲས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞི་བཟུང་གིས་གནས་བྱས། དེའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡང་ད་ག་འདྲ་ལོ་ཡུན་མང་པོ་ཅིག་ལྟ་ཡ་དང་ལྟ་བའི་ཐོག་ནས་ཨ་ནི་ཅིག་དེང་དུས་དང་མཐུན་པའི་ཨ་ནི་ཕྱག་འཁྱེར་གྱི་ལམ་སྲོལ་འདུག་ཟེར་ནས་སྤྲད་ཆགས་ག་སོ་ཆགས་བྱས་འདུག་ཆགས་བསྡད་ཡོད་རེད། དེ་ནས་ཐོག་ལ་ཡང་ད་ག་འདྲ་ཅིག་དངོས་དང་བརྒྱུད་པའི་ཐོག་ནས་དེ་ཉིད་ད་དེ་མཛད་རིམ་ངོ་སྤྲོད་གནང་མཁན་གྱི་ཞུ་བ་གཞི་བཟུང་གིས་ང་ཚོ་དེ་རྒྱུད་སྨད་མཁན་རིན་པོ་ཆེ་ཨ་ནི་དགེ་བཤེས་དབང་འདུས་ལགས་རེད། ཨ་ནི་ད་དེ་བས་ད་དགེ་རྒན་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དངོས་སུ་ཨ་ནི་ང་ཚོ་དཔེ་ཁྲིད་གནང་བཞིན་པའི་དགེ་བཤེས་རྣམ་པ་གསུམ་ནི་ཞེ་དྲག་གི་ད་དྲིན་ཆེན་པོ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་སྐུ་ལས་བསྐྱོན་ཏེ་ཡང་ང་ཚོའི་ད་ཅིག་དུས་དང་རྣམ་པ་ཀུན་ཏུ་མིག་མཐོང་ལག་ཟིན་གྱིས་ང་ཚོ་མཐོང་བསྡད་ཅིག་དང་མཇལ་བསྡད་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ཞེ་པོ་ཅིག་ད་ག་འདྲ་ཅིག་དྲིན་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་ཡ་ནི་དེ་འདྲའི་གི་ད་ག་འདྲ་ཅིག་ད་ལྟ་བར་དུ་གནང་བ་རེད། ད་དུང་ཡིན་ནའི་ཨ་ནི་འདུག་སེ་མུ་མཐུད་ནས་འདུག་སེ་གནང་རོགས་བྱེད་ཞུ་བ་དང་ཐུགས་རྗེ་ཆེ་ཞུ་ཡིན། དེ་ནས་ད་ཨ་ད་གལ་ཆེ་གཅིག་ལ་ཡ་ད་ང་ཚོ་ཤེས་ཡོན་སློབ་གཉེར་འགན་འཛིན་ཆགས་བསྡད་རེད། ད་སློབ་གཉེར་འགན་འཛིན་འདི་ང་ཚོ་ད་2008ལོ་ལ་ཡ་ད་ཅིག་འདུས་ཚོགས་འཕེལ་རྒྱས་ཕྱིན་པ་རེད། ཨ་ནི་སློབ་གཉེར་པའི་གྲངས་འབོར་མང་དུ་ཕྱིན་པ་རེད། ཕྱིན་པ་ཡིན་དུས་ཙམ་པ་ལ་ཡ་སློབ་གཉེར་འགན་འཛིན་ཟུར་གསལ་དགོས་ཀྱི་འདུག་བྱས་ནས་ཨ་ནི་ཟུར་དུ་བསྐོ་བཞག་གི་ལམ་སྲོལ་བཙུགས་བྱས། ད་2019བྱེད་དུས་ཙམ་པ་ལ་ཡ་ལོ་ཕལ་ཆེར་11ཙམ་བྱས་སློབ་གཉེར་གྱི་ད་འགན་འཛིན་ཆེད་དུ་མངགས་ནས་སློབ་གཉེར་རང་ལ་ཡ་ཨ་ནི་ ཅིག་གང་ལྟར་ཅིག་ལྟ་སྐྱོང་བྱས་དེ་ལ་ཡ་དེའི་ཐོག་ལ་མཐུན་རྐྱེན་སྦྱར་དེའི་ཐོག་ལ་ཡ་གང་ལྟར་ཅིག་ཐུགས་སྣང་གནང་བྱས་འདུག་ཟེར་ནས་ལས་བྱེད་ཆ་བགོས་བྱས་བྱ་བ་འདུག་ཟེར་ནས་ཨ་ནི་2008ནས་གང་ལྟར་ད་ལྟ་བར་དུ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་ལྟ་དེ་ད་གང་ལྟར་ང་ཚོ་ཕྱག་གནང་བཞིན་པ་ཅིག་ང་ཚོ་གྲྭ་ཚང་གི་སློབ་དཔོན་རེད། ཨ་ནི་རྒན་བྱམས་པ་ཤཱཀྱ་རེད། ད་ནང་བཞིན་གྱི་སློབ་གཉེར་དང་འབྲེལ་བའི་དྲུང་ཡིག་རེད། ཨ་ནི་དགེ་བསྐོས་ལགས་དེ་གའི་བཀའ་ཟུར་རེད། ད་གང་ལྟར་བར་དུ་ད་ཐུགས་ཁུར་ཞེ་པོ་ཞིག་གནང་བསྡད་ཡོད་རེད། ཨ་ནི་ད་དུང་ཡིན་ནའི་དེ་གའི་ཐོག་ལ་ཡ་ཐུགས་ཁུར་གནང་རོགས་བྱེད་ཟེར་ནས་བཀའ་ཟུར་རེད། བཀའ་ཟུར་ཐུགས་ཁུར་དང་ཨ་ནི་གནང་བཞིན་གང་ལྟར་ད་ལྟ་བར་དུ་བཀའ་ཟུར་རེད། ཧུར་ཐག་པ་ད་གནང་བཞིན་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཚེ་རིང་ང་ད་ལྟ་འདུག་དེ་ཐོག་ནས། དེ་ནས་ད་ང་ཚོ་ད་འདི་ད་རིང་གི་མཛད་སྒོ་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་ང་ཚོའི་གྲྭ་པའི་གི་ད་གང་ལྟར་ཅིག་གཟི་བརྗིད་ནས་རེད། ད་གང་ལྟར་ཅིག་དངོས་གནས་དྲང་གནས་ཅིག་རྒྱལ་བ་དགྱེས་པའི་མཆོད་པ་ཟེར་ནས་མི་འདུག་ད་འདི་གའི་མཛད་སྒོ་གལ་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ཡ་ད་ང་ཚོ་གལ་ཆེ་དོན་ཆེ་བརྩིས་བྱས་ད་ནམ་རྒྱུན་ང་ཚོ་དགོན་པའི་གི་བསླབ་པ་མཐར་སོན་གྱི་མཛད་སྒོ་མང་པོ་ཅིག་ང་གྲྭ་ཚང་རང་གི་སྐུ་ཞབས་ཚོ་མ་གི་བཙུགས་སློབ་གྲྭའི་གི་གང་ལྟར་ཅིག་ལགས་ཀྱི་བོད་དེ་གའི་གྲས་དེ་ནས་འདུག་སེ་གནང་འགྲོ་གི་རེད། ད་ད་རིང་དེ་གལ་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་ང་རང་ཚོ་དེ་ཅིག་ཕྱོགས་བཞུགས་ཀྱི་སྤྱི་འཐུས་རྣམ་པ་ཚོ་རེད། ཨ་ནི་ཨ་ད་དེ་ས་གནས་ཀྱི་གང་ལྟར་འགོ་འཛིན་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་སྡེ་ཚན་ཁག་གི་འགན་འཛིན་ཚོ་ཆེད་དུ་མངགས་ནས་ཨ་ནི་ཨ་ད་རྒྱ་བོད་རྣམ་པ་ཚོ་ཆེད་དུ་མངགས་ནས་གདན་འདྲེན་ཞུ་བ་གཞིར་བཟུང་གིས་རྣམ་པ་ཚོས་ཐུགས་ཁུར་གནང་བྱས་ད་དེ་གའི་གྲས་དེ་རྣམ་པ་ཚོ་ང་ཚོ་ལ་ཡ་ད་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། ང་ཚོ་ལ་རྒྱབ་སྐྱོར་ག་རེ་བྱས་པ་དེ་བོད་སྤྱིའི་གི་ད་གང་ལྟར་ཆོས་དང་རིག་གཞུང་ལ་ཡ་རྒྱབ་སྐྱོར་བྱེད། བོད་སྤྱིའི་གི་ཆོས་དང་རིག་གཞུང་ལ་རྒྱབ་སྐྱོར་བྱས་པ་དེ་འཛམ་བུ་གླིང་ཞི་བདེ་ལ་རྒྱབ་སྐྱོར་བྱེད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལ་གང་ལྟར་ཅིག་རླབས་ཆེན་པོའི་གི་ཐོག་ས་ཡ་གི་ཨ་ནི་ག་སོ་རེད་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙམ་པ་རྣམ་པ་ཚོས་རྒྱབ་སྐྱོར་གནང་བཞག་པ་དང་ཨ་ནི་དེ་ལ་ཡ་གང་ལྟར་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་ཆིབས་བསྒྱུར་བསྐྱངས་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། དེ་ནས་ང་ཚོ་ད་ལྟ་ཨ་ནི་དེ་ཆེད་དུ་མངགས་ནས་ད་གང་ལྟར་ཅིག་སེ་ར་ནས་ང་ཚོ་ད་ལྟ་དེ་པར་སྐྲུན་གནང་མཁན་ད་ག་ནང་བཞིན་གྱི་ང་ཚོ་གསར་འགྱུར་ལས་ཁང་གཉིས་ཀྱིས་འདུག་ཟེར་ནས་ཁོ་རང་ཚོས་གལ་ཆེ་དོན་ཆེན་བརྩིས་བྱས་ད་དེ་རིང་གི་ཨ་ནི་ཡང་མཛད་སྒོ་དེ་ནམ་རྒྱུན་དང་མ་འདྲ་བའི་མཛད་སྒོ་གཅིག་ལ་ངོས་འཛིན་གནང་བྱས་འདི་ལ་ཡ་གསར་འགྱུར་ཐད་གཏོང་ག་སོ་རེད་དང་ག་སོ་པར་སྐྱོན་ཁ་ཕེབས་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། ནས་ད་དེའི་ཐོག་ནས་ད་ངས་ཡང་དེ་གང་ནས་ཡང་ཡང་ཐུགས་རྗེ་ཆེ་ཞུ་ཡས་ཀྱི་གནས་ཚུལ་ལྷག་བསྡད་པ་དེ་འདྲ་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ཡས། ཨ་ནི་དེ་ནས་ཨ་ནི་མཛད་སྒོ་ལ་ག་ཟེར་ངས་དེ་ནས་ཡང་ད་ཞུ་ཡས་དེ་ཐག་རང་ཡང་ཐུགས་རྗེ་ཆེ། ཕྱག་མཛོད་ཁང་འགྲམ་འདི་ལ་ད་ལྟ་ཉིན་གུང་གསོལ་ཚིགས་འདི་བསྡད་ཡོད་ནི་དེ་ཕེབས་རོགས་གནང་ཞེས། བསམ།